This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་27་དང་སྤྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་12་གཟའ་ཕུར་བུའི་སྔ་དྲོའི་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཇོ་རི་ལགས། ལས་རིམ་གཙོ་སྐྱོང་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་བཅས་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལས་རིམ་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཕྱི་ནང་མི་རིགས་ཁག་ཅིག་ལ་མཇལ་ཁ་དང་འབྲེལ་ནང་ཆོས་ཉམས་ལེན་བྱེད་ཕྱོགས་ཀྱི་བཀའ་སློབ་སྩལ་བ་སོགས་ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་དང་། སུའེ་ཏེན་ནང་དུ་ཡོད་པའི་བོད་པ་ཞིག་ལ་ཁྲིམས་འགལ་ཐོག་ནས་རྒྱ་ནག་གི་གསང་བའི་ལས་དོན་སྤེལ་གྱི་ཡོད་པའི་ཉེས་པ་བཙུགས་ནས་ཁྲིམས་ཁང་ལ་གྱོད་གཞི་བཙུགས་ཡོད་པའི་སྐོར་གནས་ཚུལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་དང་། ལོ་གཅིག་གཉིས་ལ་ཁོ་རང་ཟིན་པ་རེད། ཨ་ནི་ཟིན་བྱས་ཟླ་བ་གཅིག་རིང་ག་བཙོན་ཁང་ནང་བསྡད། དེ་ནི་མར་གློད་བྱས། ཨ་ནི་ཁོ་ཚོ་ལོ་གཅིག་རིང་ག་ད་ལྟ་བར་དུ་ད་རིང་བར་དུ་ལ་ཁོ་ཚོ་ཞིབ་འཇུག་བྱས་བསྡད་རེད། ལྷོ་ཨ་མི་རི་ཀ་དང་དེའི་ཡུལ་ཁག་ནང་ནང་པ་སངས་རྒྱས་པའི་བསྟན་པ་དར་ཚུལ་གྱི་སྐོར་ཞིག། They were taken to France in about 1680 by French missionaries that were in Thailand at that time. གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་བཞུགས་སྒར་རྡ་རམ་ས་ལར་འབྲས་དམག་གི་སློབ་ཕྲུག་ཁག་ཅིག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཆི་བའི་སྐབས་འགྱོད་པ་མེད་པའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་པ་དགོས་པའི་སྐོར་བཀའ་སློབ་སྩལ་གནང་ཡོད་པའི་སྐོར། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་དུ། རྒྱ་གར་ནང་གཞུང་འཛིན་དང་ཕྱོགས་འགལ་ཚོགས་པའི་དབར་ཆབ་སྲིད་ཀྱི་འཐབ་རྩོད་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པར་ཕྱོགས་གཉིས་ཀའི་དབུ་ཁྲིད་ཚོས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་རྒྱབ་ལྗོངས་ཀྱི་གནས་ཚུལ་སྐོར། དེ་ནས་མི་རབས་གསར་པ་ཞེས་པའི་ལེ་ཚན་ནང་རྒྱ་གར་ནང་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་21་པ་དེ་མཇུག་སྒྲིལ་ཏེ། མོན་གྷོ་དོན་ལྡན་གླིང་གི་རྐང་རྩེད་སྤོ་ལོའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་ཡོད་པའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། མཇུག་ཏུ་ཁམས་སྐད་ཀྱི་སྐད་ཀྱི་ལེ་ཚན་བསྐྱར་གཏོང་བྱ་རྒྱུའི་ནང་དུ། བོད་དབུས་ཁུལ་དུ་རྒྱ་ནག་གི་གཏེར་ཐོན་ཚོང་པ་ཁག་གིས་གཏེར་ཁ་སྔོག་འདོན་དང་འབྲེལ་བའི་ཐད་བོད་མིའི་གནས་སྟངས་དང་སེམས་ཚོར་སོགས་དང་འབྲེལ་བའི་སྐོར་བོད་ཀྱི་དངོས་བྱུང་གློག་བརྙན་འདི་ད་རེས་ཕྱི་ཟླ་4་པའི་ཚེས་2་ལ་ཨ་རིའི་རྒྱལ་སའི་ནང་གཟིགས་འབུལ་གནང་ཡོད་པའི་སྐོར་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ལྷན་རྒྱས་རྣམ་པ་ཚོ། འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་4་པའི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་ཕོ་བྲང་དུ་ཕྱི་ནང་མི་རིགས་ཁག་ཅིག་ལ་མཇལ་ཁ་གནང་བ་དང་འབྲེལ་ནང་ཆོས་ཉམས་ལེན་བྱེད་ཕྱོགས་ཐད་ལ་བཀའ་སློབ་སྩལ་བའི་ནང་། གདན་ས་གསུམ་གྱིས་མཚོན་པའི་རིས་སུ་མི་ཆད་པའི་བཤད་གྲྭ་གལ་ཆེ་དེ་ཚོས་གཞུང་ཆེན་ལྟ་གི་ཡོད། སྤྱི་ཡོངས་ནས་ང་ཚོ་བོད་པ་ཚོ་གཞུང་ཆེན་ལྟ་ཡག་དེ་ཞེ་དྲག་མི་འདུག་ཅེས་དང་། ཕྱོགས་གཅིག་དགེ་འདུན་པ་ཚང་མས་མཚན་ཉིད་ལྟ་དགོས་པ་དང་། གཉིས་ནས་བཙུན་མའི་དགོན་པ་ཚོས་ཀྱང་མཚན་ཉིད་ལྟ་དགོས་ཟེར་ངས་བཤད་ཀྱི་ཡོད་ཅེས། མཚན་ཉིད་ལྟ་བའི་གལ་ཆེའི་དོན་སྙིང་བཀའ་སློབ་གནང་བ་དང་། ཡང་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་ཟེར་ཡག་འདི་ཙམ་མ་ཡིན་པར། སངས་རྒྱས་ཟེར་ཡག་འདི་ག་འདྲས་ཤིག་ཡིན་པ། ཆོས་ཟེར་ཡག་ལམ་འདི་ག་འདྲས་ཡིན་པ། གོ་བ་ག་འདྲ་ལེན་དགོས་པའི་སྐོར་བཀའ་སློབ་སྩལ་བར། སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་དགེ་འདུན་སྐྱབས་སུ་ཟེར་དེ་ཙམ་མ་ཡིན་པ། སངས་རྒྱས་ཟེར་དེ་ག་འདྲ་ཞིག་རེད། སངས་རྒྱས་ཟེར་སངས་ཟེར་གོ་བ་ག་རེ། རྒྱས་ཟེར་གོ་བ་ག་རེ། ཆོས་ཟེར་དེ། ཆོས་ཟེར་ང་ཚོ་ལེགས་སྦྱར་དྷརྨ་ཟེར་གྱི་འདུག་བ། ད་ང་རང་ཚོས་ཆོས་ཟེར་བསྒྱུར་ཡག་དེ་དྷརྨ་ཟེར་ལབ་དུས་སེམས་ལ་འགྱུར་བ་གཏང་མཁན་ཞིག་ཡོད་རེད་ཤེས་སོང་བ། ཡང་སེམས་ལ་འགྱུར་བ་བཏང་ནས་སྡུག་བསྔལ་ལས་ཐར་བར་བྱེད་དགོས་པ་དེ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཐུན་མོང་བ་ཞིག་རེད། སེམས་ལ་འགྱུར་བ་གཏོང་ཡག་བཤད་དུས་སྔོན་ལ་འགྱུར་བ་གཏོང་ཡག་གི་སེམས་དེ་ག་འདྲ་ཞིག་རེད། འགྱུར་བ་གཏོང་མཁན་དེ་ག་འདྲ་ཞིག་ཡིན་པ་དེ་ཚོའི་གྲས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་དགོས་པའི་སྐོར་སོགས་བཀའ་སློབ་སྩལ་འདུག། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་མཇལ་འཕྲད་གནང་ཡོད་པའི་གནས་ཚུལ་འདུག། ཝ་ཤིང་ཏོན་དུ་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་གིས་ངོ་སྤྲོད་གནང་བར་གཞིགས་ན། ཕྱི་ཟླ་4་པའི་ཚེས་11་གི་སྔ་དྲོར་ སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་བོབ་ཁོ་ཏྲ་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཨ་རིའི་ཕྱི་འབྲེལ་ལྷན་ཁང་གི་སྐྱབས་བཅོལ་ལ་རོགས་རམ་གནང་མཁན་སྡེ་ཚན་འགན་འཛིན་དང་དེའི་ལས་རོགས་དང་བཅས་པར་མཇལ་འཕྲད་གནང་ཡོད་པ་རེད་ལ། ཉིན་གུང་རྗེས་སུ་རྒྱལ་སའི་མངའ་ཁུལ་གྱི་ལམ་སྟོན་ཚོགས་ཆུང་གི་ཞིག་སར་གསུང་བཤད་གནང་ཡོད་པ་རེད་འདུག་ཐེངས་འདིར་སྲིད་སྐྱོང་མཆོག་གིས་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ལྷན་དུ་མཇལ་འཕྲད་གནང་བའི་སྐབས། གཙོ་བོ་ཉིན་ཤས་རྗེས་ཕྱི་འབྲེལ་དྲུང་ཆེ་གསར་པ་བསྐོ་གཞག་གནང་རྒྱུ་དང་འབྲེལ་བའི་ཕྱི་འབྲེལ་ཚོགས་ཆུང་གི་དྲི་བ་དྲིས་ལན་གྱི་སྐབས་སུ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་དང་། དེ་བཞིན་2002ལོའི་བོད་དོན་ཁྲིམས་གཞི་ཞེས་པ་ལག་ལེན་བསྟར་ཕྱོགས་སྐོར་ལ་བཀའ་མོལ་གནང་ཡོད་ཅེས་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་པ་ཡིན་ན། དེ་དུས་ཙམ་པ་དེའི་སྐབས་ལ་ཡ་ཨ་ནི་ཁོ་རང་གི་ཐོག་ནས་བོད་དོན་འབྲེལ་མཐུད་པ་བསྐོ་གཞག་གནང་ཡས་སྐོར་དང་། ད་ག་ནང་བཞིན་བོད་དོན་ཐོག་ལ་ཡ་2002ལོ་ལ་ཡ་ཁྲིམས་ཀྱི་གཏན་འབེབས་གནང་ཡོད་རེད་བ། དེའི་གི་ནང་ལོགས་འབྲུ་དོན་དེ་ཚོ་ཨ་ནི་ལག་ལེན་ངེས་པར་དུ་བསྟར་དགོས་ཀྱི་འདུག་དེ་བསྟར་ཡས་ཐོག་ལ་ཁོ་རང་གི་དགོངས་གཞི་ག་འདྲས་ཡོད་གསུང་ཡས་འདྲ་བོ་དང་། གཞན་ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་ནས་རྒྱ་མི་མཁས་པ་དང་གསར་འགོད་པ། སློབ་ཕྲུག་དེ་བཞིན་མི་དཀྱུས་མ་བཅས་ལས་སླ་པོའི་ངང་ཨ་མི་རི་ཀའི་ནང་ཡོང་ཐུབ་ཀྱི་ཡོད་པ་ནང་བཞིན། ཨ་རིའི་ཕྱོགས་ཀྱི་མཁས་པ་དང་གསར་འགོད་པ། ད་ག་ནང་བཞིན་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོ་ཡང་རྒྱ་ནག་གི་རྒྱ་མི་དང་གཅིག་མཚུངས་ཀྱིས་བོད་ནང་གཉེན་འཕྲད་ལ་སོགས་པར་བསྐྱོད་ཆོག་པའི་ཁྲིམས་གཞི་དེར་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་ཞུས་སོང་ཅེས་གསུངས་བཞག། རྒྱ་མི་ཞིག་གིས་བཙན་བྱོལ་བོད་མིའི་གནས་ཚུལ་འཚོལ་སྒྲུབ་བྱས་པའི་ཉེས་དོན་ལ་ཞིབ་བཤེར་བྱེད་བཞིན་ཡོད་འདུག་ཧྥ་རན་སི་གསར་ལས་ཁང་གིས་རྒྱ་ཡིག་དྲ་གནས་ཐོག་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། སུའུ་ཅིན་ཡུལ་གྱི་ཞིབ་དཔྱོད་ཁང་གིས་ཚེས་11ཉིན་གནས་ཚུལ་སྤེལ་དོན་ནང་། རྒྱ་མི་ཞིག་གིས་རྒྱ་ནག་གཞུང་གི་ཆེད་དུ་སུའུ་ཅན་དུ་གནས་སྡོད་བཙན་བྱོལ་བོད་མིའི་གནས་ཚུལ་འཚོལ་སྒྲུབ་བྱས་པའི་ཉེས་དོན་ལ། ཁྲིམས་རྩོད་པས་ཉེས་འཛུགས་ཁས་ལེན་བྱེད་ཀྱི་མེད་པ་ཧྥ་རན་སི་གསར་ལས་ཁང་ལ་བཤད་འདུག་དེ་ཡང་། མིང་ལ་རྡོ་རྗེ་རྒྱལ་མཚན་ཞེས་ཐོགས་པའི་ལོ་ན་49ཡིན་པ་དེས། སྤྱི་ལོ་2000ལོ་ནས་བཟུང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་སྤྱི་ཆིངས་གཏན་འབེབས་ཀྱི་སྲུང་སྐྱོབ་ཀྱི་འོག་བོད་ཀྱི་སྐྱབས་བཅོལ་བའི་མིང་ཐོབ་ལ་བརྟེན་ནས་སུའུ་ཅན་དུ་གནས་སྡོད་བྱེད་པ་དང་། ཁོ་པས་ལོ་འགའ་ཤས་དེའི་ནང་མིང་ཐོབ་ལག་འཁྱེར་མང་པོ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། སུའུ་ཅན་ཡུལ་གྱི་སྲིད་ཁྲིམས་ལྷན་ཁང་གིས་ཁོ་པར་ཉེས་འཛུགས་བྱས་དོན་གྱི་ནང་། མི་དེས་སུའུ་ཅན་དུ་གནས་སྡོད་བོད་མིའི་ཚོགས་སྡེའི་ནང་ལྐོག་འཛུལ་བྱས་ཏེ་བཙན་བྱོལ་བོད་མིའི་ལས་རིགས་དང་ཁྱིམ་ཚང་གི་གནས་ཚུལ། དེ་བཞིན་ཆབ་སྲིད་ཀྱི་བྱེད་སྒོ་སོགས་གསང་བ་འཚོལ་སྒྲུབ་བྱས་པའི་རྗེས་གནས་ཚུལ་རྣམས་རྒྱ་ནག་གི་དཔོན་རིགས་ལ་བསྐྱལ་བ་མ་ཟད་གླ་ཕོགས་ཀྱང་ལེན་གྱི་ཡོད། ཁོ་པས་དེ་སྔ་ནོར་ཝེ་སོགས་ས་གནས་སུ་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱེད་སྒོའི་ནང་ཞུགས་པ་མ་ཟད། བོད་མིའི་སྦྲག་སྐད་ཟེར་བའི་གསར་འགོད་པའི་མིང་འཁྱེར་ནས་སྤྱི་ལོ་2014ལོར་བོད་མིའི་དབུ་ཁྲིད་༧གོང་ས་ཏཱ་ལའི་བླ་མ་མཆོག་ནོར་ཝེ་ལ་འཚམས་འདྲིར་ཆིབས་བསྒྱུར་སྐབས་ཀྱི་གནས་ཚུལ་གཏོང་སྤེལ་བྱས་ཡོད་པ་རེད། ཞིབ་དཔྱོད་ཁང་གིས་ཁོ་པར་ཉེས་འཛུགས་བྱས་དོན་གྱི་དུས་ཚོད་འདི་ནི་སྤྱི་ལོ་2015ལོ་ནས་2017བར་གྱི་གནས་ཚུལ་ཡིན་པ་དང་། སྤྱི་ལོ་2017ལོའི་ཟླ་བ་གཉིས་པའི་ནང་སུའུ་ཅན་གསང་འཕྲིན་ལས་ཁང་གིས་ཁོ་པ་འཛིན་བཟུང་བྱས་ཡོད་པ་རེད། སུའུ་ཅན་ཞིབ་དཔྱོད་ཁང་གི་ཁྲིམས་དཔོན་གྱིས། མི་དེའི་ནག་ཉེས་ཧ་ཅང་ཚབས་ཆེ་ཡིན་པ་གསལ་སྟོན་གནང་བ་དང་། སུའུ་ཅན་གྱི་རྩ་ཁྲིམས་ལ་གཞིགས་པ་ཡིན་ན་ཁོ་པར་ལོ་4འི་དུས་བཀག་བཙོན་ཁྲིམས་ཕོག་རྒྱུ་ཡིན་པ་རེད། ད་ལྟའི་ཆར་ཞིབ་བཤེར་གྱི་ཞིབ་ཕྲའི་དུས་ཚོད་གཏན་འཁེལ་མེད་པ་དང་། ཁྲིམས་རྩོད་པས་ནག་ཉེས་ཡོད་པ་ཁས་ལེན་བྱེད་ཀྱི་མེད་པ་རེད། སུའུ་ཅན་ཡུལ་དུ་བཙན་བྱོལ་བོད་མི་ཧ་ལམ་130ཙམ་འཚོ་གནས་བྱེད་བཞིན་ཡོད་པའི་སྐོར་སོགས་བཀོད་འདུག་གོང་གསལ་གནས་ཚུལ་དེའི་སྐོར་འདི་གའི་ལས་བྱེད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་འབྲེལ་ཡོད་མི་སྣར་བཅར་འདྲི་བྱས་པ་འདི་གཤམ་ལ་གསན་རོགས་གནང་། སུའུ་ཏན་ནང་དུ་བོད་མི་ཞིག་ལ་རྒྱ་ནག་གི་གསང་ཉུལ་བའི་ལས་དོན་སྤེལ་གྱི་ཡོད་པའི་ཉེས་འཛུགས་ཁྲིམས་གཏུག་བྱས་བཞག་དེ་ཡང་བརྒྱུད་ལམ་ཁག་ཏུ་ཡོངས་ཁྱབ་བྱུང་བཞིན་པ་དང་། ལྷག་པར་དུ་སུའུ་ཏན་གཞུང་གི་ཁྲིམས་རྩོད་པ་གཅིག་གིས་བརྗོད་དོན་ལྟར་ན། རྡོ་རྗེ་རྒྱལ་མཚན་ཞུ་བའི་བོད་མི་ཞིག་ལ་རྒྱ་ནག་གཞུང་གི་གསང་ཉུལ་བའི་ལས་དོན་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་ནས། རེས་གཟའ་ལྷག་པའི་ཉིན་ཁོང་ལ་ཁྲིམས་ཁང་དུ་གཏུགས་ནས་གྱོད་གཞི་བཙུགས་ཡོད་པ་ཡིན་ནའི། གྱོད་ཡ་རྩོད་ལེན་པ་རྡོ་རྗེ་རྒྱལ་མཚན་ལགས་ཀྱི་ཁྲིམས་རྩོད་པས་གྱོད་གཞིའི་ནང་དོན་ལ་ངོས་ལེན་གནང་མེད་པ་རེད། དེ་འདྲའི་སྐོར་སུའེ་ཏན་ནང་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། སེམས་འཚབ་དང་སྟབས་མི་བདེ་བའི་གནས་ཚུལ་གཉིས་ཀར་ངོས་འཛིན་གནང་གི་འདུག་ན་ནིང་ལོ་གསར་སྐབས་དུ་ལ་ཨ་ནི་བོད་པ་མི་གཅིག་ཟིན་བྱས་ཨ་ནི་ཁོང་ཚོས་ཀྱིས་ཨ་ནི་བོད་པ་ལ་གཙོ་བོ་བྱེད་ཀྱི་འདུག་ཨ་ནི་བོད་པའི་སྐྱབས་བཅོལ་བ་མི་དེ་ཚོ་དེ་ས་གནས་ལ་བསྡད་མཁན་དེ་ཚོ་ག་པར་བསྡད་ཀྱི་ཡོད་དམ་མེད་བྱས་གཅིག་བྱས་ར། དེ་ནི་ཡང་བོད་ལ་དང་རྒྱ་གར་དང་སོ་སོ་ཕ་མ་དང་སྤུན་ཀྱག་དང་དེ་ཚོ་ག་པར་ཡོད་མེད་དེ་ཚོ་གི་ཅིག་གནས་ཚུལ་གཉིས་བྱས་དེ་ཚོ་ཚང་མ་ཁོ་ཚོ་ཕར་ཕུལ་བ་འདྲ་བོ་རེད་ལབ་ནས་གསུང་གི་འདུག་ཨ་ནི་འོ་དེ་བྱས་ནས་ཨ་ནི་ལོ་གཅིག་གཉིས་ལ་ཁོ་རང་ཟིན་པ་རེད། ཨ་ནི་ཟིན་བྱས་ཟླ་བ་གཅིག་རིང་ག་བཙོན་ཁང་ནང་བསྡད། དེ་ནི་མར་གློད་བྱས་ཨ་ནི་ཁོ་ཚོ་ལོ་གཅིག་རིང་ག་ད་ལྟ་ཕར་ཐོག་ད་རིང་ཕར་ཐོག་ལ་ཁོ་ཚོ་ཞིབ་འཇུག་བྱས་བསྡད་རེད། འོ་དེ་དུས་ཁོ་རང་དོགས་པ་འདུག་ལབ་བྱས། ཨ་ནི་ག་ལ་གོ་ཡར་ཟིན་པ་རེད། འདི་ད་ལྟ་ལོ་གཅིག་གི་ནང་ལོགས་ལ་ཁོ་ཚོ་གི་ཞིབ་འཇུག་བྱས་བྱས་ཨེ་བི་ཌེན་སི་འགན་བདག་བསགས་ཡས་ཆེད་དུ་ལ། འགན་བདག་འདི་ཁོ་ཚོ་གི་ཚང་གི་མེད་ན་ཨ་ནི་ཀོར་ཊི་ནང་འགྲོ་ཐུབ་ཀྱི་ཡོད་མ་རེད་བ། སུའེ་ཏེན་ས་གནས་སྐོར་སྲུང་ལས་ཁུངས་ཀྱི་འགྲེལ་བརྗོད་ལྟར་ན། ལོ་གཅིག་གི་གོང་ལ་སྔ་ལོའི་བོད་ཀྱི་ལོ་གསར་སྐབས་ཡས་མས་སུ་སུའེ་ཏེན་ནང་དུ་གནས་བཞུགས་བོད་མི་རྡོ་རྗེ་རྒྱལ་མཚན་ཞུ་བ་ཞིག་རྒྱ་ནག་གཞུང་གི་གསང་ཉུལ་བའི་ལས་འགན་འཁྱེར་ནས་སྐྱབས་བཅོལ་བོད་མི་ཚོའི་ལོ་རྒྱུས་རྩད་གཅོད་སོགས་ཀྱི་གནས་ཚུལ་རྣམས་མཁོ་སྤྲོད་བྱེད་ཀྱི་ཡོད་པའི་དོགས་གཞིའི་འོག་ལ་འཛིན་བཟུང་བྱས་པ་དང་། སྐོར་སྲུང་ལས་ཁུངས་ཀྱིས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་དུ། གཞུང་གི་གསང་དོན་འགོག་སྲུང་ཚན་པའི་འགོ་པ་ཌེ་ནི་ཨེལ་སི་ཊན་ལིང་ལགས་ཀྱིས་གསུངས་དོན་ལྟར་བྱས་ན། ཁྲིམས་འགལ་ཐོག་ནས་སྐྱབས་བཅོལ་བའི་ཐོག་ལ་གསང་བའི་ལྟ་ཞིབ་བྱ་རྒྱུ་དེ་ནི་ཉེས་དོན་ཚབས་ཆེན་ཡིན་པ་དང་། འདི་ནི་དམངས་གཙོའི་འགྲོ་ལུགས་ལ་ཚོད་འཛིན་བྱས་པ་ཞིག་དང་། རང་ཡུལ་ནས་རང་དབང་དང་ཐོབ་ཐང་ལོངས་སྤྱོད་བྱ་རྒྱུར་དཀའ་ངལ་འཕྲད་ནས་འབྱོར་བ་རྣམས་ལ། སུའེ་ཏེན་རྩ་ཁྲིམས་ནང་དུ་རང་དབང་སྲུང་སྐྱོབ་ཀྱི་ངོས་བཞེས་ཡོད་པ་དེ་དག་ལ་འགོག་རྐྱེན་བཟོ་བ་ཞིག་རེད་ཅེས་འགྲེལ་བརྗོད་བྱས་བཞག། ས་གནས་རང་ལ་ཆགས་པའི་བོད་མི་130་ཙམ་ཡོད་པ་དང་། བོད་མི་ནང་ཁུལ་ལ་སེམས་འཚབ་དང་མཉམ་དུ་བོད་མི་ཉེས་མིང་བཙུགས་པ་ཁོང་ལ་ད་ལྟ་ཁྲིམས་ཁང་ནས་ཁུངས་སྐྱེལ་ར་སྤྲོད་ཀྱི་བདེན་དཔང་བྱེད་ཐུབ་པའི་ཐག་གཅོད་ཀྱི་བཅད་ཁྲ་ཞིག་མ་བཏང་གི་བར་དུ། སེམས་ནང་དུ་བོད་མི་ཚོའི་ངོས་ནས་འཁོན་འཛིན་བྱ་རྒྱུ་མིན་སྐོར་སོགས་འཇམ་དབྱངས་ཆོས་སྒྲོན་ལགས་ཀྱིས་མུ་མཐུད་གསུང་གི་འདུག། ང་ཚོ་བོད་པ་བ་ར་ཁང་ཅིག་མ་བསྡད་ཡོད་མ་རེད། ད་འདོད་སོ་པ་དེ་འདྲའི་བཏང་བ་ཡ་དེ་འདྲའི་ག་འདྲའི་སྒྲིག་འཛུགས་ག་འདྲའི་ཆགས་དང་དཔེ་ཧང་སང་ས་དཔེ་ཧེམ་ཐོག་བྱས་ཚོར་བ་འདྲ་བོ་བྱུང་རེད་བ། ད་ཉི་མ་གཅིག་ཁྲིམས་ལ་འགྲོ་རྗེས་ཐག་གཅོད་བྱེད་ཀྱང་ཁོ་རེད་ལབ་པ་ར་ཡིན་ན། ཐག་གཅོད་བྱེད་པའི་ཉིན་མོ་དེ་ནས་ཨ་ནི་ཁོ་དངོས་གནས་ཀྱི་ནག་པོ་ཡིན་པ་དེ་ཧ་གོ་གི་རེད་བ། དེ་བར་དུ་ལ་ཨ་ནི་ང་ཚོ་བོད་པ་ཚོ་ཅིག་བསམ་བློ་རྒྱ་ཆེ་བཏང་བྱས་ཨ་ནི་ཐག་གཅོད་བྱེད་དེ་བར་དུ་ལ་ང་ཚོ་སེམས་ནང་ལ་ཅིག་ཐག་གཅོད་བྱེད་དེ་ཁོ་སྡུག་ཅག་རེད་མ་སྡུག་ཅག་རེད་ལབ་ཡ་ཅིག་སྐྱེ་གི་མེད་ལབ་ཡ་ཅིག་ད་ཅིག་ཚོར་བ་ཨེ་འདྲ་འདྲ་བོ་ཅིག་རེད། ཡིན་ནའི་སྤྱིར་བཏང་ག་ལ་བ་སེམས་ནང་ལ་ཅིག་དངངས་སྐྲག་སྐྱེ་གི་རེད་བ། སོ་སོ་ཕ་མ་དང་སྤུན་ཀྱག་དང་དེ་ཚོ་བོད་ལ་ཡོད་དུས། འདི་ག་རླུང་འཕྲིན་ཁང་ནས་འབྲེལ་ཡོད་གཞུང་གི་ཁྲིམས་རྩོད་པ་དང་སྐོར་སྲུང་ལས་ཁུངས་བཅས་སུ་འབྲེལ་གཏུག་ཞུས་ཡོད་ན་ཡང་། ད་ཆ་ཁོང་རྣམ་པའི་ལས་བྲེལ་གྱི་རྐྱེན་པས་ལམ་སེང་འཕྲལ་མ་ཉིད་དུ་གསར་ཁང་ལ་མུ་མཐུད་ནས་འབྲེལ་བ་བྱེད་ཐུབ་མེད་ནས། རིམ་པས་གནས་ཚུལ་འདིའི་ཐོག་ལ་དོགས་འདྲི་ཡོད་ན་འགྲེལ་བརྗོད་གནང་གི་ཡིན་གསུང་གི་འདུག། འོན་ཀྱང་བརྒྱུད་ལམ་ཁག་གི་གནས་ཚུལ་ལྟར་ན། བོད་མི་དེ་ཉེ་ལམ་པོ་ལན་ནས་ཕྱིར་ལོག་པའི་སྐབས་སུ་ཨ་མི་རི་ཀའི་ཌོ་ལར་6000་དངུལ་རྐྱང་ལག་པ་ཐེབས་པ་དང་། གྱོད་གཞི་ཁུངས་སྐྱེལ་ཐུབ་མིན་ལ་ལྟོས་མེད་འགྲུལ་བཞུད་དང་ཁ་པར་འབྲེལ་གཏུག་གི་ཟིན་ཐོ་ནས་བདེན་དཔང་འགའ་ཤས་ཐོབ་ཡོད་ཚུལ་སོགས་འགྲེལ་བརྗོད་བྱས་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་4་པའི་ཚེས་10་ཉིན། 709་ཞེས་པའི་གྱོད་གཞི་ཟེར་བའི་ཐོག་འཇུ་བཟུང་བྱས་པའི་ཁྲིམས་རྩོད་པ་ཝང་ཆོན་ཀྲང་གི་བཟའ་ཟླ་ལི་ཝེན་ཙུའུ་རྒྱལ་ཁབ་བདེ་འཇགས་མི་སྣས་པེ་ཅིན་དུ་བཙན་ཁྲིད་བྱས་ཏེ་ལེ་དབར་1000་གི་གོམ་བགྲོད་དེར་བཀག་སྡོམ་བྱས་ཡོད་པའི་སྐོར་གྱི་གནས་ཚུལ་འདུག། ལི་ཝེན་ཙུའུ་ནི་སྤྱི་ཟླ་4་པའི་ཚེས་4་ཉིན་ནས་འགོ་བཙུགས་ཏེ། ལེ་དབར་1000་གི་གོམ་བགྲོད་བྱས་ནས་པེ་ཅིན་གྲོང་ཁྱེར་གྱི་ཆེས་མཐོའི་ཁྲིམས་ཁང་གི་ཧུང་སི་གྲོང་ཚོ་ནས་ཐེན་ཅིན་གྲོང་ཁྱེར་གྱི་ཀྲུང་ཡོན་གཉིས་བར་དུ་ཁོ་མོའི་ཁྱོ་ག་ཝང་ཆོན་ཀྲང་འཚོལ་བ་དང་ཁོང་ལ་ཁྲིམས་བཤེར་དྲང་པོ་ཞིག་ཡོང་རྒྱུའི་ཆེད་དུ་ལེ་དབར་1000་གི་གོམ་བགྲོད་དེ་གནང་ཡོད་པ་རེད། སྤྱི་ཟླ་4་པའི་ཚེས་9་ཉིན་ལི་ཝེན་ཙུའུ་དང་ཁོང་གི་མཉམ་དུ་འགྲོ་རོགས་མི་10་ལ་ཐེན་ཅིན་གྱི་རྒྱལ་ཁབ་བདེ་འཇགས་མི་སྣས་རྒྱང་སྐྱོད་གོམ་བགྲོད་དེར་བཀག་སྡོམ་བྱས་ཡོད་པ་རེད། ལི་ཝེན་ཙུའུ་ཡིས་རྒྱལ་ཁབ་བདེ་འཇགས་མི་སྣས་ཁོང་པེ་ཅིན་དུ་ཕྱིར་ལོག་སྐྱེལ་རྒྱུར་དང་ལེན་གནང་མི་འདུག། འོན་ཀྱང་སྤྱི་ཟླ་4་པའི་ཚེས་10་ཉིན་ཁོང་ལ་བཙན་དབང་གིས་པེ་ཅིན་དུ་ཕྱིར་ལོག་ཁྲིད་ཡོད་པ་རེད། ལི་ཝེན་ཙུའུ་པེ་ཅིན་གྱི་རམ་ཁྱིམ་དུ་སླེབས་པ་དང་འདི་ག་རླུང་འཕྲིན་ཁང་རྒྱ་སྐད་སྡེ་ཚན་གྱིས་བཅར་འདྲི་དང་ལེན་གནང་ནས་གསུང་ཡག་ལ། ཁོང་བཞུགས་སའི་ཐོག་བརྩེགས་འོག་ལ་ལྟ་སྐུལ་བྱེད་མཁན་གྱི་མི་སྣས་ལེ་དབར་1000་གི་གོམ་བགྲོད་མཚམས་འཇོག་བྱས་ཡོད་མེད་ལྟ་གི་འདུག་ཟེར་གསུངས་བཞག། ཁོང་ཚོ་ང་འདིར་བཙན་ཤེད་བྱས་ནས་ཕྱིར་ལོག་ཁྲིད་པ་རེད་མ་གཏོགས་ང་རང་འགུལ་ངང་ཕྱིར་ལོག་ཡོང་ས་མ་རེད། ངའི་བསམ་པར་ངས་མུ་མཐུད་དེ་གོམ་བགྲོད་བྱེད་དགོས་བསམ་བྱུང་། དཀོན་མཆོག་མཁྱེན། རྒྱལ་ཁབ་བདེ་འཇགས་མི་སྣ་བཅུ་ཕྲག་ཞིག་གིས་ཁོང་འཐེན་ནས་ཁྲིད་བྱུང་ཅེས་སོགས་འགྲེལ་བརྗོད་གནང་འདུག། ལི་ཝེན་ཙུའུ་ཡིས་དབང་འཛིན་པས་ཁོང་གི་གོམ་བགྲོད་བཀག་སྡོམ་བྱས་པ་དེ་ནི་ཧ་ཅང་གི་དགོད་བྲོ་བའི་ལས་ཀ་ཞིག་ཡིན་པ་དང་། མ་གཞི་གོམ་བགྲོད་ལ་བཀག་སྡོམ་བྱས་པ་རེད། ཡིན་ན་ཡང་ངའི་བཟའ་ཟླ་འཚོལ་ཞིབ་ཀྱི་གོམ་མཚམས་འཇོག་གི་མ་རེད་ཟེར་གསུངས་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ཉེས་པ་ངོས་ལེན་བྱེད་རུ་འཇུག་དོན་ལ་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཤིག་གིས་གསལ་བསྒྲགས་སྤེལ་ཏེ་ཁ་རྡུང་བཏང་འདུག། དེ་ཡང་ཨེ་ཤེ་ཡའི་ཁྲིམས་སྐྱོང་དང་གསར་འགྱུར་རང་དབང་ལ་དོ་ཁུར་བྱེད་མཁན་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཤིག་ཡིན་པ་བདག་འཛིན་བྱེད་མཁན་སྲུང་སྐྱོབ་ཅེས་པའི་སྒྲིག་འཛུགས་ཀྱིས་ཟླ་བ་4་པའི་ཚེས་10་ཉིན་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་གིས་གཟུགས་མཐོང་རླུང་འཕྲིན་ཐོག་ཉེས་པ་ངོས་ལེན་ཞུ་རུ་བཅུག་པ་འདི་ནི་གཞུང་ཕྱོགས་ཀྱི་དྲིལ་བསྒྲགས་ཀྱི་ལག་ཆར་བཟུང་བ་དང་། ཐ་ན་ཕྱི་འབྲེལ་སྲིད་ཇུས་ཆ་ཤས་ཤིག་ལ་བཟུང་གིན་ཡོད་པ་ཐེར་འདོན་བྱས་པ་དང་། དེའི་ཐད་འཛམ་གླིང་རྒྱལ་ཁབ་ཁག་གིས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཀྱིས་འབོད་སྐུལ་བྱས་ཡོད་འདུག། སྐུ་བདག་སྐྱེལ་བྱེད་མཁན་ཅེས་པའི་དྲ་གནས་ཀྱིས་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གཞུང་ཕྱོགས་ཀྱིས་གཟུགས་མཐོང་བརྙན་འཕྲིན་ཐོག་ངོས་ལེན་བྱེད་རུ་བཅུག་པ་དང་བཙན་ཤེད་ཇི་ལྟར་བཏང་ནས་ངོས་ལེན་བྱས་པ། འཇིགས་སྐུལ་དང་མནར་གཅོད་འོག་ངོས་ལེན་བྱེད་རུ་བཅུག་པའི་བརྒྱུད་རིམ་ཐེར་འདོན་བྱས་པའི་ནང་ཉེན་རྟོག་པས་ངོས་ལེན་ཞུ་ཚིག་བཀོད་སྒྲིག་ཇི་ལྟར་བྱེད་ཀྱི་ཡོད་པ། དེ་བཞིན་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ངོས་ལེན་བྱས་དོན་འདི་རྒྱ་ནག་གི་རྒྱལ་ནང་དུ་མང་ཚོགས་ལ་རྒྱུན་དུ་སྤྱོད་རྒྱུའི་དྲིལ་བསྒྲགས་ཀྱི་ཡོ་བྱད་དང་ཐ་ན་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ཀྱི་ཆ་ཤས་ཤིག་ལ་བཟུང་གི་ཡོད་པ་ཐེར་འདོན་བྱས་ཡོད་པ་རེད། བདག་འཛིན་བྱེད་མཁན་སྲུང་སྐྱོབ་ཅེས་པའི་སྒྲིག་འཛུགས་ཀྱིས་བཏོན་པའི་སྙན་ཐོ་དེའི་ནང་རྒྱལ་ཁབ་ཁག་གི་སྲིད་གཞུང་གིས་རྒྱ་ནག་ལ་གནོན་ཤུགས་སྤྲད་དེ་ནུས་ལྡན་གྱི་ཁྲིམས་ཀྱི་སྲུང་སྐྱོབ་དང་། ཁྲིམས་ལག་བསྟར་བྱེད་པའི་བརྒྱུད་རིམ་ངེས་པར་དུ་ཡོད་དགོས་པས་ངེས་པར་དུ་དོ་དམ་བཀག་ཉར་བྱེད་པའི་མིས་གཟུགས་མཐོང་བརྙན་འཕྲིན་ཐོག་ངོས་ལེན་བྱེད་རུ་འཇུག་ཐབས་ཀྱི་འདི་ངེས་པར་དུ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱས་ཡོད་འདུག། ཡང་རྒྱ་ནག་གཞུང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པའོ་དམ་པ་ཁོང་གི་སྐུ་ཟླ་ལིའུ་ཞའ་ཕྱི་རྒྱལ་དུ་ཕེབས་རྒྱུའི་སྐོར་ལ་གྲོས་མོལ་བྱེད་ཡག་དེ་དུས་འགྱངས་གཏོང་བཞིན་ཡོད་ལུགས་ཀྱི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་རོའི་ཊར་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། སྐུ་ཞབས་ལིའུ་ཞའོ་པའོ་འདས་པོ་ཁོང་གི་སྐུ་ཟླ་ལིའུ་ཞའ་ཡི་ལུས་སྟོབས་ཉམས་པ་དང་སེམས་ངལ་གྱི་ནད་གཞི་ཕོག་ཡོད་ཅིང་། ཕྱི་ལོ་2010ལོར་སྐུ་ཞབས་ལིའུ་ཞའོ་པའོ་ལ་ནོ་བེལ་ཞི་བདེའི་བྱ་དགའ་དེ་ཐོབ་པ་ནས་བཟུང་ཁོང་བཟང་བཙོན་དུ་བཅུག་ནས་བཞག་ཡོད་པ་རེད། ལིའུ་ཞའོ་པའོ་ན་ནིང་ཕྱི་ཟླ་7པའི་ནང་བཟང་བཙོན་དུ་ཡོད་པའི་སྐབས་མཆིན་པའི་འབྲས་ནད་ཀྱི་སྙུང་གཞི་ཕོག་ནས་འདས་གྲོངས་ཕྱིན་པའི་རྗེས་སུ། ཁོང་གི་སྐུ་ཟླ་ལིའུ་ཞའ་རྒྱ་ནག་གི་དབང་འཛིན་པས་མུ་མཐུད་དེ་དམ་དྲག་ཆེན་པོས་བཀག་སྐྱིལ་བྱས་ཡོད་པ་དང་། སྔོན་ཚུད་ནས་བཀོད་སྒྲིག་བྱས་ཟིན་པའི་ཁ་པར་དང་ཡང་ན་སྔོན་ཚུད་ནས་བཀོད་སྒྲིག་བྱས་ཟིན་པའི་ཕྱི་མི་ཐུག་འཕྲད་བྱེད་པར་མ་གཏོགས། ཚང་མར་བཀག་སྡོམ་གྱིས་འབྲེལ་བ་བྱེད་རྒྱུར་བཀག་སྡོམ་བྱས་ཡོད་པ་རེད་ལ། སྤུན་མཆེད་དང་གྲོགས་པོ་བཅས་ཚང་མར་བཀའ་མོལ་གནང་རྒྱུར་ཡང་བཀག་སྡོམ་ཕོག་ཡོད་པ་རེད། མ་གཞི་རྒྱ་ནག་གཞུང་གིས་དེའི་སྔོན་ཙམ་དུ་འབྲེལ་ཡོད་གནས་ཚུལ་དེའི་ཐད་གྲོས་མོལ་བྱ་རྒྱུར་ཚོགས་ཆེན་གཉིས་འཚོགས་པའི་རྒྱུ་མཚན་གྱིས་ནར་འགྱངས་བྱས་ཡོད་ཀྱང་། ད་ལྟ་ཚོགས་ཆེན་གཉིས་མཇུག་སྒྲིལ་ཟིན་ཡོད་ན་ཡང་། འབྲེལ་ཡོད་ཁོང་དང་ལིའུ་ཞའ་ཕྱི་རྒྱལ་དུ་ཕེབས་རྒྱུར་ཆོག་མཆན་སྤྲད་ཀྱི་མེད་པ་དང་། ཕྱི་ཕྱོགས་ནས་འདིའི་ཐད་སེམས་འཚབ་གནང་གི་ཡོད་པ་རེད། གནད་དོན་དེའི་ཐད་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔོན་རིགས་ཤིག་གིས་རོའི་ཊར་གསར་ཁང་ལ་ལིའུ་ཞའ་ཕྱི་རྒྱལ་དུ་གཏོང་རྒྱུར་དོགས་པ་ཇེ་ཆེར་འགྲོ་གི་འདུག་ཅེས་དང་། ཕྱི་འབྲེལ་དཔོན་རིགས་ཁོང་གིས་གནད་དོན་འདི་ཐག་གཅོད་ཡོང་རྒྱུར་གཟབ་གཟབ་བྱེད་ཀྱི་ཡོད་ལ། མི་རིང་བའི་ནང་ལིའུ་ཞའ་ཕྱི་རྒྱལ་དུ་ཕེབས་ཐུབ་རྒྱུར་རེ་བ་ཡོད་ལུགས་གསུངས་ཡོད་པའི་གནས་ཚུལ་འདུག། ཐེ་ཝན་གྱི་དབུ་ཁྲིད་ཀྱིས་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་གཙོ་བོ་ཞིག་སྲིད་འཛིན་ལས་ཁང་གི་འབྲེལ་མཐུད་འགན་འཛིན་དུ་བསྐོ་གཞག་གནང་འདུག། ཕྱི་ཚེས་11ཉིན་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཐེ་ཝན་གྱི་སྲིད་འཛིན་ཚའེ་དབྱིང་ཝེན་གྱིས་རེས་གཟའ་ལྷག་པའི་ཉིན་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་གཙོ་བོ་ཁྲེན་ཁྲུའུ་སྲིད་འཛིན་ལས་ཁང་གི་འབྲེལ་མཐུད་འགན་འཛིན་དུ་བསྐོ་གཞག་བྱས་ཏེ། འབྲེལ་མཐུད་ཀྱི་ལས་འགན་བསྒྲུབས་ཏེ། ད་ལོའི་ལོ་མཇུག་ཏུ་ཐེ་ཝན་གྱི་ས་གནས་ཀྱི་འོས་འདེམས་ཐད་ལས་དོན་ཡར་རྒྱས་གཏོང་ཆེད་དུ་ཡིན་པ་དང་། ད་ལྟ་གཞུང་འཛིན་དམངས་གཙོ་ཡར་རྒྱས་ཚོགས་པར་མི་མང་ནང་རྒྱབ་སྐྱོར་བྱེད་མཁན་དམའ་རུ་ཕྱིན་ཡོད་པ་རེད། གོང་བརྗོད་མི་སྣ་བསྐོ་གཞག་གི་གནས་ཚུལ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཐེ་ཝན་གྱི་ཚོང་ལས་སྡེ་ཁག་ལ་ཐེ་ཝན་ནས་རང་བཙན་གྱི་འདུ་ཤེས་དོར་ཏེ། རྒྱ་ནག་སྐམ་ས་དང་འབྲེལ་ལམ་ཞི་བདེ་བརྟན་ལྷིང་ངང་གོང་འཕེལ་གཏོང་དགོས་པའི་འབོད་སྐུལ་བྱས་པའི་ཉིན་གཅིག་གི་རྗེས་སུ་ཡིན་པ་རེད། དེ་བཞིན་གོང་བརྗོད་སྲིད་འཛིན་ལས་ཁང་གི་འབྲེལ་མཐུད་འགན་འཛིན་དུ་བསྐོ་གཞག་བྱས་པའི་ལྕམ་ཁྲེན་ཀྲུའུ་ནི་ད་ལྟ་ཐེ་ཝན་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཀའོ་ཤིང་གི་གྲོང་ཁྱེར་སྤྱི་ཁྱབ་པ་ཡིན་ཞིང་། ཕྱི་ཟླ་4པའི་ཚེས་23ཉིན་དཔལ་འབྱོར་སྲིད་ཇུས་སྐོར་ལ་ཚོགས་འདུ་ཞིག་འཚོགས་ཏེ། དེང་སྐབས་ཚའེ་དབྱིང་ཝེན་ལ་མི་དགའ་བའི་རྣམ་འགྱུར་མང་དུ་འགྲོ་བར་འགྱུར་བ་གཏོང་ཕྱོགས་ཀྱི་ཐད་གྲོས་མོལ་བྱེད་རྒྱུ་ཡིན་འདུག། ཐེ་ཝན་གྱི་སྲིད་འཛིན་ཚའེ་དབྱིང་ཝེན་གྱིས་ང་ཚོས་ཁྲེན་གྱི་གོ་གནས་གནད་འགག་འདིར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ལ། བཅོས་བསྒྱུར་བརྒྱུད་རིམ་གྱི་ཁྲོད་སྲིད་གཞུང་དང་སྤྱི་ཚོགས་བར་འབྲེལ་མཐུད་དང་གྲོས་མོལ་བྱེད་པ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་གསར་འགོད་ལྷན་ཚོགས་ཐོག་གསུངས་འདུག། ཐེ་ཝན་ནང་ད་ལོའི་ཟླ་བ་11པའི་ཚེས་24ཉིན་གྲོང་ཁྱེར་སྤྱི་ཁྱབ་པ་དང་རྫོང་དཔོན་འོས་འདེམས་བྱེད་རྒྱུ་ཡིན་འདུག། ཐེ་ཝན་གྱི་སྲིད་འཛིན་ཚའེ་དབྱིང་ཝེན་ཕྱི་ལོ་2016ལོར་ཐེ་ཝན་གྱི་སྲིད་འཛིན་དུ་བདམས་པ་ནས་བཟུང་མི་མང་ནང་རྒྱབ་སྐྱོར་བྱེད་མཁན་ཉུང་དུ་འགྲོ་གི་ཡོད་པའི་གནས་ཚུལ་བཀོད་འདུག། ཡང་རྒྱ་ནག་གིས་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ཨུ་རུ་མུ་ཆི་གྲོང་ཁྱེར་གྱི་རི་ལིའི་ནང་འགྲུལ་སྐྱོད་བྱེད་སྐབས་ལག་འཁྱེར་མེད་པ་ཡིན་ན་ཉེས་ཆད་གཏོང་རྒྱུའི་སྐོར་གྱི་གནས་ཚུལ་ཐོན་བཞག། རེས་གཟའ་ལྷག་པའི་ཉིན་ཨེ་ཕི་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཤར་ཏུར་ཀི་སི་ཐན་གྱི་ཨུ་རུ་མུ་ཆི་གྲོང་ཁྱེར་གྱི་རི་ལིའི་འགྲུལ་བཞུད་བྱེད་སྐབས་རང་ཉིད་ཀྱི་ངོ་སྤྲོད་ལག་འཁྱེར་གྱི་མིང་ཐོག་པ་སེ་ཉོ་དགོས་པ་དང་། པ་སེ་མེད་པའམ་ཡང་ན་མི་གཞན་དག་གི་ངོ་སྤྲོད་ལག་འཁྱེར་བེད་སྤྱོད་བྱས་ནས་པ་སེ་ཉོས་པའི་གནས་ཚུལ་བྱུང་བ་ཡིན་ན་ཉེས་ཆད་གཅོད་རྒྱུ་ཡིན་པའི་སྐོར་གནས་ཚུལ་བཀོད་བཞག། དེ་ཡང་ཕྱི་ཟླ་4པའི་ཚེས་8ཉིན་གྲོང་ཁྱེར་གྱི་སྐབས་16པའི་མི་མང་འཐུས་ཚོགས་ཐེངས་10པའི་ཐོག་ཨུ་རུ་མུ་ཆི་གྲོང་ཁྱེར་གྱི་འགྲིམ་འགྲུལ་དོ་དམ་ཟེར་བའི་དོན་ཚན་གྲོས་འཆམ་བྱས་པ་དང་། ཤིན་ཅང་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ནས་གྲོས་འཆར་དེར་ལག་བསྟར་བྱེད་ཆོག་པའི་ཆོག་མཆན་ཐོབ་པ་དང་ལག་བསྟར་བྱ་རྒྱུ་ཡིན་པ་རེད། ཉེ་བའི་ལོ་ཤས་ནང་དུ་ཨུ་རུ་མུ་ཆི་གྲོང་ཁྱེར་རི་ལིའི་འགྲིམ་འགྲུལ་གོང་འཕེལ་མགྱོགས་པོ་ཕྱིན་ནས་2013ལོར་འཛུགས་སྐྲུན་བྱས་ཏེ་2018ལོ་མཇུག་ཏུ་རི་ལིའི་ལྕགས་ལམ་གཉིས་པ་དང་གསུམ་པ་བཞི་པ་ཡང་འཛུགས་སྐྲུན་བྱེད་བཞིན་ཡོད་པ་རེད་འདུག་འོན་ཀྱང་རི་ལིའི་འགྲིམ་འགྲུལ་གྱི་སྒྲིག་སྲོལ་ཐད་ལ་གོང་གསལ་བཞིན་རི་ལིའི་པ་སེ་ཉོ་དུས་འགྲུལ་བཞུད་བྱེད་མཁན་དོ་བདག་རང་ཉིད་ཀྱི་ངོ་སྤྲོད་ལག་འཁྱེར་ཐོག་ནས་པ་སེ་ཉོ་དགོས་པ་ལས་མི་གཞན་དག་གི་ངོ་སྤྲོད་ལག་འཁྱེར་ཐོག་པ་སེ་ཉོས་པ་ཡིན་ན་ཉེས་ཆད་གཏོང་རྒྱུ་སོགས་དོ་དམ་ཆེན་པོ་བྱ་རྒྱུ་ཡིན་པའི་སྐོར་གྱི་གནས་ཚུལ་སྤེལ་བཞག་མ་ཡན་མར་རམ་འབར་མའི་ཁྲིམས་ཁང་གིས་རོའི་ཊར་གསར་ལས་ཁང་གི་གསར་འགོད་པ་གཉིས་ཀྱི་སྐོར་ཁ་མཆུ་རྩིས་མེད་གཏོང་རྒྱུའི་ཁས་ལེན་བྱས་མི་འདུག་དེ་སྔོན་མ་ཡན་མར་གྱི་རོ་ཧིན་ཇ་ཁ་ཆེའི་མི་རིགས་སྡེབ་གསོད་བཏང་བའི་འགན་འཁྲི་ཡོད་པ་གཞུང་གི་དམག་མི་བདུན་ལ་དུས་ཡུན་རིང་པོར་བཙོན་འཇུག་བྱ་རྒྱུའི་ཉེས་ཆད་ཆེན་པོ་གཏོང་མིན་ལ་མ་ལྟོས་པར་གནད་དོན་འདིའི་ཐོག་རྟོག་ཞིབ་བྱས་པར་བརྟེན་རོའི་ཊར་གསར་ལས་ཁང་གི་གསར་འགོད་པ་རང་ལོ་32ཡིན་པ་ཝ་ནོན་དང་རང་ལོ་27ཡིན་པ་ཁ་ཝ་སོ་ལ་གཉིས་ལ་རྒྱལ་ཁབ་ཀྱི་གཞུང་འབྲེལ་གསང་བའི་ཁྲིམས་གཞི་རྩིས་མེད་རྡོག་རོལ་བཏང་བའི་ཉེས་འཛུགས་བྱས་ཏེ་སྔ་ལོའི་ཕྱི་ཟླ་12པའི་ནང་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། གསར་འགོད་པ་དེ་གཉིས་ཀྱིས་སྔ་ལོའི་ཕྱི་ཟླ་9པའི་ནང་མ་ཡན་མར་གཞུང་གི་དམག་མི་དང་གྲོང་གསེབ་ཀྱི་མི་མང་གིས་རོ་ཧིན་ཇ་ཁ་ཆེ་ཡིན་པའི་སྐྱེས་པ་10རོ་ཧིན་མངའ་སྡེའི་གྲོང་གསེབ་ཨིན་ཅན་ཞེས་པར་སྡེབ་གསོད་བཏང་བའི་གནས་ཚུལ་ལ་དཔྱད་ཞིབ་བྱས་པ་དང་། གཞུང་གི་དམག་མིས་ཁ་ཆེའི་མི་རིགས་སྡེབ་གསོད་བཏང་བའི་གནས་ཚུལ་ངོས་ལེན་བྱས་པ་དང་། ཁོང་གཉིས་བཙོན་ཁང་ནང་ཡོད་སྐབས་གསར་འགྱུར་དེ་སྤེལ་ཡོད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མ་ཡན་མར་གྱི་རོ་ཧིན་ཇ་མངའ་སྡེའི་ནང་གི་རོ་ཧིན་ཇ་ཁ་ཆེའི་མི་རིགས་མང་པོ་སྡེབ་གསོད་བཏང་དང་བཏང་བ་དང་མི་རིགས་དེ་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་སྐོར་སྐྱོན་བརྗོད་དྲག་པོ་བྱས་ཡོད་པ་རེད་ལ། རོ་ཧིན་ཇ་ཁ་ཆེའི་མི་རིགས་འབུམ་བདུན་ལྷག་ཙམ་ཁྱིམ་མཚེས་རྒྱལ་ཁབ་བང་ལ་དེ་ཤི་ནང་བྲོས་བྱོལ་དུ་ཕྱིན་ཡོད་ཀྱང་མ་ཡན་མར་གཞུང་གིས་གོང་ཞུས་སྐྱོན་བརྗོད་ཁག་ལ་ཁས་ལེན་མ་བྱས་པར་ཨར་ཀན་རོ་ཧིན་ཇ་ཁ་ཆེའི་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་ནས་སྲུང་སྐྱོབ་བྱེད་ཀྱི་ཡོད་སྐོར་བརྗོད་ཡོད་པ་རེད། གོང་ཞུས་རོའི་ཊར་གསར་ལས་ཁང་གི་གསར་འགོད་པ་གཉིས་ཀྱང་འཛིན་བཟུང་བྱས་པའི་རྗེས་སུ་གྲོང་ཁྱེར་ཡང་ཀོན་གྱི་ཨིན་སན་བཙོན་ཁང་ནང་བཀག་ཉར་བྱས་ཡོད་པ་དང་། གནས་ཚུལ་འདི་བྱུང་སྐབས་དངོས་སུ་མཐོང་མཁན་དང་དཔང་པོ་མི་གྲངས་25ཡོད་པའི་ཁོངས་ནས་མི་གྲངས་17ཡིས་བདེན་དཔང་བྱས་པར་བདེན་དཔང་བྱེད་མཁན་ཚོས་བཤད་པའི་གནས་ཚུལ་ཁག་ལ་ཧེ་བག་ཡོད་སྟབས་ཁོང་གཉིས་ཀྱི་ཁྲིམས་རྩོད་པས་རོའི་ཊར་གསར་ལས་ཁང་གི་གསར་འགོད་པ་གཉིས་ལ་ནག་ཉེས་བཙུགས་པ་ཁག་ཕྱིར་བསྡུ་དགོས་པ་དང་། ཁ་མཆུ་བཙུགས་པ་དེ་ཡང་རྩིས་མེད་གཏོང་དགོས་པའི་འབོད་སྐུལ་གནང་ན་ཡང་ཡང་ཀོན་ཁྲིམས་ཁང་གིས་ལམ་སེང་ཁས་ལེན་བྱས་མེད་པ་རེད། ཡང་རྒྱ་ནག་ནང་དྲ་རྒྱ་བརྒྱུད་ནས་ཅ་ལག་ཉོ་ཚོང་བྱེད་མཁན་དར་སྲོལ་ཆེ་བའི་དྲ་གནས་ཅིན་ཅི་ཐའོ་ཐེའོ་ཟེར་བའི་དགོངས་སེལ་ཞུས་ཡོད་པའི་རྗེས་གཞུང་ནས་དྲ་རྒྱའི་ཐོག་ཅ་དངོས་ཚོང་སྒྱུར་ལ་ཞིབ་ལྟ་བྱེད་མཁན་ལས་བྱེད་པ་སྟོང་ཕྲག་10ཐམ་པ་ཁ་སྣོན་བརྒྱབ་ཡོད་པའི་སྐོར་གྱི་གནས་ཚུལ་འདུག་རྒྱ་ནག་གི་བརྒྱུད་ལམ་ཐོག་ཉེ་ཆར་སྤྱོད་སྒོ་ཆེ་བའི་དྲ་རྒྱའི་ཉོ་ཚོང་བྱེད་མཁན་ཅིན་ཅི་ཐའོ་ཐེའོ་ཟེར་བའི་གསར་འགྱུར་གསར་འཛུགས་བྱེད་མཁན་གྱི་འགོ་འཛིན་ཀྲང་ཡི་མིང་ཟེར་བ་དེས་གཟའ་ལྷག་པའི་ཉིན་སྤྱི་ཚོགས་འབྲེལ་ལམ་ཐོག་དགོངས་སེལ་ཞུས་པའི་གསལ་བསྒྲགས་ཤིག་སྤེལ་བའི་ནང་དུ་འགྱོད་སེམས་བྱེད་པ་དང་། མཚན་ལ་གཉིད་ཡང་ཁུག་མ་བྱུང་ཟེར་བཤད་བཞག་གནས་ཚུལ་སྤེལ་བའི་ནང་དུ་ཐའོ་ཐེའོ་ཚོང་དོན་ཁང་ནི་པེ་ཅིང་གི་བའི་ཏན་སི་ཟེར་བའི་ཚོགས་སྡེའི་ཁོངས་དྲ་རྒྱ་བེད་སྤྱོད་བྱེད་མཁན་མི་དུང་ཕྱུར་2ལྷག་ཙམ་ཡོད་ཅིང་། འཛམ་གླིང་ཐོག་དྲ་རྒྱ་བེད་སྤྱོད་བྱེད་མཁན་མི་འབོར་མང་ཤོས་ཀྱི་གྲས་ཤིག་ཡིན་པ་དང་། མ་གནས་ཨ་སྒོར་དུང་ཕྱུར་200བརྒལ་བ་ཡོད་པའི་སྐོར་བཀོད་འདུག་ད་རེས་ཐའོ་ཐེའོ་ཟེར་བའི་དྲ་རྒྱ་གི་བརྒྱུད་ནས་ཅ་ལག་ཉོ་ཚོང་བྱེད་མཁན་ལ་བཀག་སྡོམ་བྱས་པ་དེའི་ཐད་ལ་དྲ་རྒྱའི་བརྙན་ལམ་ཐོག་དགོད་བྲོ་བའི་གནས་ཚུལ་ཞིག་དར་ཁྱབ་བྱུང་འདུག་ཀྲང་གིས་དགོད་བྲོ་བའི་སྐད་ཆ་དེ་དག་དང་བརྙན་ལམ་དེ་དག་རྦད་དེ་བཀག་སྡོམ་བྱས་ཡོད་ལུགས་བརྗོད་བཞག་ལོ་མང་རིང་གཞུང་གིས་ང་ཚོར་སློབ་སྟོན་དང་རྒྱབ་སྐྱོར་གནང་བྱུང་། འོན་ཀྱང་ངས་དེ་སྔའི་དེའི་ཐད་ལ་གོ་བ་ངོ་མ་དེ་ལོན་ཐུབ་ཀྱི་མི་འདུག་ཅེས་ཀྲང་གིས་བརྗོད་ཡོད་པ་རེད། ཚོང་དོན་ཁང་གིས་ཐོག་མར་སྤྱི་ཚོགས་ལ་འགན་འཁུར་བྱ་རྒྱུར་ཤུགས་ཆེ་རུ་བཏང་བའི་སྐབས་ཚོང་དོན་ཁང་གིས་འཆར་སྣང་ཐད་ལ་བསམ་བློ་ཡང་བསྐྱར་གཏང་རྒྱུར་ཁས་ལེན་བྱས་འདུག་གང་ལྟར། མདོར་ན་རྒྱ་ནག་གི་དྲ་རྒྱའི་ཚོར་སྣང་སྐྱེན་པོ་ཡོད་པའམ་ཡང་ན་གཞུང་ཕྱོགས་ཀྱི་ཆོག་མཆན་ཐོབ་མེད་པའི་ནང་དོན་ཁག་ལ་དོ་དམ་ནན་པོ་བྱེད་བཞིན་ཡོད་པ་མ་ཟད། རྡུང་རྡེག་ཤུགས་ཆེར་གཏོང་བཞིན་ཡོད་པ་དེ་ནི་ཞི་ཅིན་ཕིང་གི་དོ་དམ་ལ་སྟངས་འཛིན་བྱེད་པ་དང་ཏང་གི་སྲོལ་རྒྱུན་སྤྱི་ཚོགས་རིང་ལུགས་སླར་གསོ་བྱས་ཙང་བྱས་པ་རེད་ཟེར་རེ་བ་བཏོན་ཡོད་ཙང་ཡིན་ལུགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་གསན་ མཁན་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་བཞིན་དུ་ཡོད། གཤམ་དུ་ལྷོ་ཨ་ཕི་རི་ཀ་དང་དེའི་ཡུལ་ཁག་ནང་ནང་པ་སངས་རྒྱས་པའི་བསྟན་པ་དར་ཚུལ་གྱི་སྐོར་ཚེ་དབང་ནོར་བུ་ལགས་ཀྱིས་བཏང་གནས་འདི་གསན་རོགས་གནང་། ལྷོ་ཨ་ཕི་རི་ཀ་དང་བོ་ཚུ་ཝ་ན། ཛིམ་བྷ་ཝེ། ཀེ་ནི་ཡ་སོགས་ལྷོ་ཕྱོགས་ཨ་ཕི་རི་ཀའི་ཡུལ་གྲུའི་ནང་སངས་རྒྱས་ཀྱི་བསྟན་པ་དར་བའི་སྐོར་མདོ་ཙམ་ཞུ་བ་ལ། ལོ་རྒྱུས་ཀྱི་བྱུང་བའི་ཐོག་ནས་ཞུས་ན། ལྷོ་ཕྱོགས་ཨ་ཕི་རི་ཀར་ཕྱི་ལོ་བརྒྱ་ཕྲག་17ནང་ཐའི་ལེན་གྱི་དགེ་འདུན་པ་འབྱོར་འདུག། They were taken to France in about 1680 by French missionaries that were in Thailand at that time, or Siam. ཕྱི་ལོ་1680ཐམ་པའི་འགོ་སྟོད་ལ་ཧྥ་རན་སིའི་ཡེ་ཤུའི་ཆོས་སྤེལ་མཁན་གྱི་ཐའི་ལེན་གྱི་དགེ་འདུན་ཁ་ཤས་གྲུ་གཟིངས་ནང་ཨ་ཧྥེ་རི་ཁའི་མཚོ་འགྲམ་བརྒྱུད་ཡུ་རོབ་ལ་ཁྲིད་འདུག་པ་དང་། ཁོང་ཚོ་ཕར་ལོག་དུས་ལྷོ་ཨ་ཧྥེ་རི་ཁའི་ཉེ་འགྲམ་ལ་གྲུ་གཟིངས་ལ་སྐྱོན་ཤོར། ཁོང་ཚོ་ཀེབ་ཊའུན་བར་ཟླ་བ་གསུམ་གོམ་བགྲོད་བྱེད་དགོས་ཐུག་འདུག་ཅེས་ཀརྨ་བཀའ་བརྒྱུད་ཆོས་ཚོགས་བསམ་ཡས་གླིང་གི་ཚོགས་གཙོ་ཨ་ཅག་སིལ་ཝི་ཡ་ཨོལ་སན་ལགས། དེ་དུས་ས་ཁུལ་འདིར་ནང་པའི་བསྟན་པ་དར་ཐུབ་མེད་ཀྱང་། ཕྱི་ལོ་བརྒྱ་ཕྲག་15འི་ནང་ནུབ་ཕྱོགས་ལ་དར་ཁྱབ་བྱུང་ཐིའོ་སོ་ཕི་ཞེས་དཀོན་མཆོག་ཡེ་ཤེས་རིང་ལུགས་བྱ་བ། ཕྱིས་སུ་ཕྱི་ལོ་བརྒྱ་ཕྲག་19འི་ནང་ལྕམ་བླ་ཝེཊ་སི་ཀི་ཞུ་བ་དེས་འཛམ་གླིང་གི་ཆོས་ལུགས་ཚང་མའི་བསླབ་བྱ་ནི་གཅིག་གྱུར་རེད་ཅེས་རྒྱ་གར་གྱི་ཆོས་བརྒྱུད་ཀྱི་བསླབ་བྱ་གཙོ་བོར་གཞི་བཞག་པའི་སྲོལ་རྒྱུན་གསར་མ་ཉམས་ལེན་གནང་མཁན་ཚོས་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཡང་སྒོས་བོད་བརྒྱུད་ནང་བསྟན་དར་ཁྱབ་ཡོང་རྒྱུར་ཤུགས་རྐྱེན་ཆེན་པོ་སྤྲད་འདུག། རོས་མེ་རི་ཧྥོ་སི་དང་ཌོག་ཊར་ཨེན་སི་ལན་སི་བེག། སིལ་ཝར་པ་ཝར་སོགས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པའི་སློབ་མ་ཚོས་དང་པོ་འཇར་མན་མི་རིགས་ཡིན་པ་འབྲོག་མོ་དགེ་བཤེས་ལགས་ཀྱི་སློབ་མ་དགེ་སློང་ཨ་ན་ཀ་རི་གོ་བིན་དཱ་དང་། སྤྱི་ལོ་1972ནས་དབྱིན་ཇིའི་མི་རིགས་ཡིན་པ་རྒྱལ་བ་ཀརྨ་པ་སྐུ་ཕྲེང་16གི་སློབ་མ་དང་ནང་པའི་དགེ་སློང་མ་ཆོས་མིང་ལ་མཁས་མཆོག་དཔལ་མོ་དང་སྐྱ་མིང་ལ་ཧྥ་རི་ཌ་བེ་ཏི་ཞེས་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་སྙན་གྲགས་ཅན་ཀ་པིལ་བེ་ཏི་ཞུ་བའི་ཨ་མ་ལགས། 1980ཐམ་པ་ནས་ཀརྨ་བཀའ་བརྒྱུད་ཨ་དཀོན་རིན་པོ་ཆེ་དང་དགེ་ལུགས་དགེ་བཤེས་དམ་ཆོས་སོགས་བོད་ཀྱི་བླ་སྤྲུལ་དགེ་བཤེས་མང་པོ་རིམ་པས་གདན་འདྲེན་ཞུས་ནས་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་མང་པོ་བཙུགས་འདུག། ད་ལྟ་སྐབས་སུ་བབ་པ་བསམ་ཡས་གླིང་ནི། Founded by Rob Nance, student of Akong Rinpoche. That was in 1994, 1995. I think 1962, he was in Dharamsala and he went to see His Holiness Dalai Lama, and he had an hour interview at that time with His Holiness. You know, you don't get that anymore. He was a professor of criminology in Cape Town. སྤྱི་ལོ་1994 95འི་ལོར་ཨ་དཀོན་རིན་པོ་ཆེའི་སློབ་མ་བོབ་ན་ཡན་གྱིས་བཙུགས་པ་རེད། ཕལ་ཆེར་1962ཡིན་པ་ཡོད། ཁོང་རྡ་རམ་ས་ལར་ཕྱིན་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ལ་ཆུ་ཚོད་1གི་མཇལ་ཁ་ཐོབ་འདུག། དེ་འདྲ་དེང་སང་ཐོབ་ཡ་ཡོད་མ་རེད། སྐུ་ཞབས་ན་ཡན་ནི་ཁེབ་ཊའུན་གཙུག་ལག་སློབ་གྲྭའི་ནང་ནག་ཉེས་ཁྲིམས་ལུགས་སྨྲ་བའི་སློབ་དཔོན་རེད་ཅེས་གསུངས་དུས། དེང་སང་ནང་བསྟན་སྤྱི་དང་བོད་བརྒྱུད་ནང་བསྟན་དེ་ལྷོ་ཕྱོགས་ཨ་ཧྥེ་རི་ཁའི་ཡུལ་ནང་དར་སྲོལ་ཆེ་ལོས་ཡོད་རེད་དྲིས་པར། I think there's a strong following. So it's established. It's not very big. At the moment, there seem to be more and more Rinpoches that are coming, so it is sort of increasing following. རྗེས་འབྲང་པ་མང་ཐག་ཆོད་དང་རྩ་བ་བརྟན་པོ་རེད། སྤྱི་ཚོགས་ནང་གཞི་རྒྱ་ཆེན་པོ་དེ་ཙམ་མ་རེད། དེང་གི་ཆར་བླ་མ་མང་པོ་ཕེབས་ཀྱིན་འདུག་པས་རྗེས་འབྲང་པ་འཕེལ་བའི་སྐབས་རེད་ཅེས་བསམ་ཡས་གླིང་གི་ཚོགས་གཙོ་ཨ་ཅག་སིལ་ཝི་ཡ་ཨོལ་སན་ལགས། ལྷོ་ཨ་ཧྥེ་རི་ཁའི་གྲོང་ཁྱེར་ཆེ་ཤོས་ཡོ་ཧ་ནེས་སྦུག་ནང་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཆེ་བ་ཀརྨ་བཀའ་བརྒྱུད་བསམ་ཡས་གླིང་དང་དགེ་ལུགས་ལམ་རིམ་གཉིས་རེད་འདུག། དེ་གཉིས་ཀ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་བོད་མིའི་སྒྲིག་འཛུགས་ཀྱི་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་མཉམ་དུ་འབྲེལ་ལམ་བཟང་པོ་འདུག་པས། ཁོང་བརྒྱུད་ནས་ཆོས་ཚོགས་ཁག་ལ་འབྲེལ་བ་ཞུ་བདེ་པོ་བྱུང་། འདས་པའི་ལོ་ཤས་ནང་གྲོང་ཁྱེར་གཞན་པར་འབྲི་གུང་བཀའ་བརྒྱུད་ཀྱི་ཆོས་ཚོགས་ཡང་གསར་འཛུགས་གནང་འདུག་སྟབས། བོད་བརྒྱུད་ནང་བསྟན་དེ་དར་ཁྱབ་ཆེ་རུ་འགྲོ་བ་གསལ་པོ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་རོབ་ས་ཁུལ་གསར་འགོད་པ་ཚེ་དབང་ནོར་བུས་ཇོ་ཧ་ནེས་སྦུག་ནས་རེས་གཟའ་ལྷག་པའི་ཕྱི་དྲོ་སྙན་སྒྲོན་ཞུ་གི་ཡོད། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་དང་པོའི་ནང་བཞུགས་སྒར་རྡ་རམ་ས་ལར་འབྲས་དམངས་ཀྱི་སློབ་ཕྲུག་ཁག་ཅིག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཆི་བའི་སྐབས་ལ་འགྱོད་པ་མེད་པའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པའི་སྐོར་བཀའ་སློབ་གནང་ཡོད་པའི་ཐད་ལ་ཚེ་དབང་དངོས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཌེན་མཱག་ནས་སླེབས་པའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་གནང་བའི་སྐབས། མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་པ་དང་། འཆི་བའི་སྐབས་འགྱོད་པ་མེད་པ་ཞིག་བྱེད་དགོས་པའི་བཀའ་སློབ་གནང་འདུག། དེ་ཡང་ཕྱི་ཚེས་10ཉིན་བོད་ཀྱི་གསར་ལམ་ནས་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་འདིའི་ཟླ་འགོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་རྒྱལ་ཁབ་ཌེན་མཱག་ནས་སླེབས་པའི་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་རྣམས་ལ་རང་ཉིད་ཤི་བའི་སྐབས་བློ་འགྱོད་མེད་པའི་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐབས་སུ་འབད་བརྩོན་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་ཡོད་པ་དང་། དེ་བཞིན་འཆི་བ་མི་རྟག་པ་ནི་མི་ཚེའི་ཆ་ཤས་ཤིག་ཡིན་པའི་བཀའ་སློབ་གནང་འདུག། རེས་གཟའ་ཟླ་བའི་ཉིན་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་རྣམས་ལ་དབྱིན་སྐད་ཐོག་བཀའ་སློབ་གནང་བའི་བརྙན་ཐུང་སྐར་མ་3ཅན་ཞིག་ཕྱིར་བསྒྲགས་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་རྣམས་ལ། Illness, old age, part of our life. It come. Now better to look that part of our life. Sooner or later, it will come. ན་བ་དང་རྒས་པ་འཆི་བ་བཅས་ནི་མི་ཚེའི་ཆ་ཤས་ཤིག་ཡིན་པས། དེར་བརྟེན་ང་ཚོས་ཀྱང་རང་ཉིད་འཚོ་བའི་སྐབས་ཤི་དགོས་པའི་དངོས་ཡོད་གནས་ཚུལ་དེ་སྔ་ས་ནས་དང་ལེན་བྱེད་ཐུབ་པ་བྱ་དགོས་པའི་བཀའ་སློབ་གནང་འདུག་ལ། དེ་བཞིན་རང་ཉིད་འཚོ་བཞིན་པའི་སྐབས་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་དགོས་རྒྱུ་ནི་གལ་ཆེན་པོ་ཡིན་པ་དང་། གཞན་ལ་ཕན་ཐོགས་བྱེད་མ་ཐུབ་ཀྱང་གནོད་འཚེ་མ་བྱས་པ་ཡིན་ན། རང་ཉིད་ཤི་བའི་སྐབས་སུ་འགྱོད་པ་གང་ཡང་ཡོང་གི་མ་རེད། དེ་འདྲ་སོང་ཙང་མི་ཚེའི་ནང་དྲང་པོ་དང་གཞན་ཕན་གྱི་སེམས་བཟང་པོ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་བཀའ་སློབ་ལམ་སྟོན་གནང་འདུག། If possible, help others. If not, at least restrain harming other. That's a meaningful life. Okay. Then at the end come, you will not have any regret. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་ཉིད་ན་སོ་རྒས་དུས་ལུས་པོ་བདེ་ཐང་གང་འདྲ་ཡོང་དང་མ་ཡོང་ནི་ཆུང་དུས་ལུས་རྩལ་སོགས་རྩེས་ནས་རང་གི་ལུས་པོར་བདག་སྤྲོད་གང་འདྲ་བྱེད་དང་མ་བྱེད་ལ་རག་ལུས་པ་བཞིན། སྐྱེ་བ་ཕྱི་མ་གང་འདྲ་ཡོང་མིན་ནི་ད་ལྟའི་དུས་སུ་གཞན་ཕན་གྱི་སེམས་དང་བྱམས་དང་སྙིང་རྗེ། མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་དང་མ་ཐུབ་ལ་རག་ལུས་ཀྱི་རེད་ཅེས་བཀའ་སློབ་གནང་བཞག། The later part of our life much depend on early part of your life, study, and including sort of exercise, and then the result, good result come later part of your life. Similarly, this life, we carry meaningful life. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཆི་བ་མི་ལྡོག་པ་ནི་གོས་ལོག་བརྗེ་པོ་བརྒྱབ་པ་དང་གཅིག་པ་ཡིན་པ་དང་། གྱོན་ཆས་རྙིང་པ་ཆགས་ཚེ་བརྗེ་པོ་བརྒྱབ་དགོས་པ་བཞིན། འཆི་བ་ནི་ན་སོ་རྒས་དུས་ལུས་པོ་བརྗེ་པོ་བརྒྱབ་དགོས་པའི་དུས་ལ་བབ་པ་ལྟ་བུ་ཞིག་བསམ་དགོས་པ་དང་། ཆོས་དང་སྐྱེ་བ་སྔ་ཕྱིར་ཡིད་ཆེས་ཡོད་མེད་ལ་མ་ལྟོས་པར། གལ་ཆེ་ཤོས་ནི་སྐྱེ་རྒ་ན་འཆི་ཤེས་པའི་ཐོག་མི་རྟག་པའི་དངངས་སྐྲག་ལ་གདོང་ལེན་བྱ་ཆེད། གཙོ་བོ་མི་ཚེ་དོན་དང་ལྡན་པ་ཞིག་སྐྱེལ་ཐུབ་པ་ཡིན་ན། མཐའ་མ་འཆི་བའི་དུས་སུ་འགྱོད་པ་གང་ཡང་ཡོང་གི་མ་རེད་ཅེས་བཀའ་སློབ་གནང་བཞག། So therefore, the death is something like change of clothes. Clothes become dirty, old. Then time comes to change. Similarly, this body become too old, or too old. Then time comes to change. ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་རྒྱ་གར་ནང་གཞུང་འཛིན་དང་ཕྱོགས་འགལ་ཚོགས་པའི་དབར་ཆབ་སྲིད་ཀྱི་འཐབ་རྩོད་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པར་ཕྱོགས་གཉིས་ཀའི་དབུ་ཁྲིད་རྣམ་པས་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པའི་རྒྱབ་ལྗོངས་ཀྱི་གནས་ཚུལ་སྐོར་ཀརྨ་རྒྱ་མཚོ་ལགས་ཀྱིས་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། རྒྱ་གར་ནང་གཞུང་འཛིན་དང་ཕྱོགས་འགལ་ཚོགས་པའི་དབར་ཆབ་སྲིད་ཀྱི་འཐབ་རྩོད་ཇེ་སྡུག་ཏུ་འགྲོ་བཞིན་པའི་རྣམ་པར་ཕྱོགས་འགལ་ཀོང་རེས་ཚོགས་པའི་དབུ་ཁྲིད་ར་ཧུལ་གྷན་དྷི་གཙོས་པའི་མཐོ་རིམ་དཔོན་རིགས་ཁག་ཅིག་གིས་རེས་གཟའ་ཟླ་བའི་ཉིན་གཞུང་འཛིན་རྒྱ་གར་མི་མང་ཚོགས་པས་རེས་གཟའ་ཕུར་བུའི་ཉིན་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་པའི་གནས་ཚུལ་སྔོན་ཚུད་ནས་ཤེས་རྟོགས་བྱུང་མ་ཐག་དེ་ཉིན་ཆུ་ཚོད་5རིང་ངག་བཅད་ཟས་བཅད་ཀྱི་ལས་འགུལ་ཞིག་སྤེལ་ཡོད་འདུག། ཐེངས་འདིའི་ལས་འགུལ་འདིར་སྤེལ་དགོས་དོན་གྱི་རྒྱབ་ལྗོངས་གནས་ཚུལ་སྐོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཙཱརྱ་ཡེ་ཤེས་ཕུན་ཚོགས་ལགས་སུ་བཀའ་འདྲི་ཞུས་པ་ཡིན། རྒྱ་གར་སྤྱི་ཚོགས་ནང་ལ་ཡ་ཅིག་ག་ཚོད་རེད། ཆབ་སྲིད་ཀྱི་གནད་འགག་ཐོག་ནས་མི་མང་ཕར་ཚུར་ལ་ཡ་བརྡབ་གསིག་ཞེ་པོ་ཅིག་འགྲོ་བསྡད་རེད། ད་ལོ་ཤས་ནང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། ལྷག་པར་དུ་ད་རྒྱ་གར་ནང་ལ་ཡ་འོས་བསྡུའི་ལས་རིམ་འདི་རྫོགས་ཡ་ཅི་ཡང་ཡོད་མ་རེད། ད་ལྟ་ཆ་བཞག་པ་དེ་མངའ་སྡེ་ཆེན་པོ་གཉིས་གསུམ་ཅིག་གི་འོས་བསྡུ་རན་འདྲ་ཡོད་རེད། དེ་འདྲ་ཡང་ཉིད་ལ་ཡ་ད་གང་ལྟར་སྤྱི་ཚོགས་ནང་ལ་བར་ལམ་ནས་འདས་ལ་ཡ་ད་རྙོག་དྲ་ཆེ་ཤོས་འདི་ག་ཚོད་འོས་ཤོག་གི་རིམ་པ་གི་ཐོག་ནས་མང་གཙོའི་གི་གནས་བབ་ལབ་དགོས་རེད། ད་གང་ལྟར་གནས་སྟངས་ཐོག་ནས་ད་ལྟ་མངའ་སྡེ་ཁག་གཅིག་གཉིས་ཀྱི་ནང་ལ་ཡ་ད་གང་ལྟར་དམར་ཤོག་གི་ཨ་ནི་མའོ་ལྟ་གྲུབ་བྱེད་མཁན་གྱི་གཞུང་འཛིན་བྱེད་མཁན་གྱི་ཕམ་ཉེས་ཕྱིན་བྱས་ད་ལྟའི་གཞུང་འཛིན་སྲིད་དོན་ཚོགས་པ་སླེབས་པ་དང་ཨ་ནི་ད་ལྟ་ག་ཚོད་དམར་ཤོག་གི་ར་ཤི་ཡ་ལ་ཡ་ད་གང་ལྟར་དམར་ཤོག་གི་ཐོག་མར་ད་ཚེ་ཆེ་དེ་ངས་ད་ལྟ་མའོ་གི་དེ་ད་རྗེས་འཇུག་བྱེད་སའི་ཤུལ་རྡོ་སྐུ་དཔེ་འདྲ་སྐུ་ཚང་མ་གཡུག་ཡ་འགོ་བཙུགས་པ་ར་གཏོར་ཡ་འགོ་བཙུགས་བྱས། ད་དེ་དུས་གཞུང་རང་དུ་ཡོད་མ་རེད། ཁོང་ཚོ་གཞུང་གི་མ་རེད་ནི་སྤྱི་བཏང་གི་དེ་འདྲས་དེའི་རྐྱེན་པས་ཀྱི་ཨ་ནི་དེའི་ཞག་རུ་ཞོག་ལ་དེ་ནི་ཨམ་བེད་ཀར་གྱི་འདྲ་སྐུ་གཡུག་ཡ་ལ་སོགས་པ་དང་གྷན་དྷིའི་འདྲ་སྐུ་གཏོར་ཡ་ལ་སོགས་པ་དང་ད་ནང་བཞིན་གྱི་གཞུང་འཛིན་ཚོགས་པའི་གི་ཐོག་མ་གི་ཤམ་པར་སད་མུ་ཁར་ཇི་གི་འདྲ་སྐུ་རྡོ་སྐུ་དེ་ཚོ་གཏོར་ཡ་ལ་སོགས་པ་དེ་འདྲས་ཀྱི་ན་ཚ་ཅིག་ཤུགས་ཆེན་པོ་ཅིག་ལངས་བྱས། ད་དེའི་གི་ཐོག་ནས་ལྟ་གྲུབ་ལབ་ནའི་རེད། རྗེས་འབྲང་པ་ལབ་ནའི་རེད། ད་དེ་འདྲའི་རྙོག་དྲ་ཤུགས་ཆེན་པོ་ཅིག་རང་བཞིན་གྱིས་ མུ་མཐུད་ནས་བྱུང་གི་བྱུང་གི་ལ་ཡ་མཉམ་དུ་ལ་ཡ་མི་མང་ཉམ་ཆུང་སྐྱོ་བོ་རིགས་རུས་ད་ཞན་པ་དམན་པ་སྲིད་སོའི་ནང་ལ་ཡ་ཁོ་རང་ཚོ་ལ་ཡ་ད་གང་ལྟར་འདི་བ་ལ་ཡ་ག་དུས་ཡིན་ནའི་ཅིག་ཉེས་རྡུང་ཕོག་བསྡད་ལ་སོགས་པ་དང་ཨ་ནི་ཅིག་མི་གསོད་ཁྲོམ་སྐོར་བྱུང་བསྡད་ལ་སོགས་པ་དང་རིགས་རུས་གཞན་དང་ཡང་ཉམས་དམའ་བའི་བར་ལ་ཡ་ཅིག་འདི་བ་ལ་ཡ། གནས་བབ་མང་པོ་ཞིག་ཅིག་ཆགས་བསྡད་པའི་གཙོ་བོ་དེ་མ་དྷྱ་པྲ་དེཤ་ནང་ཚོར་ཅིག་དེ་ནས་མར་ཧེ་ཊ་རེཌ་ཅིག་ལངས་བྱས། ད་རྒྱ་གར་རྒྱལ་ཡོངས་ནང་ལ་ཡང་འདི་ལངས་བྱས་ད་ལྟ་རྒྱ་གར་གྲོས་ཚོགས་འཐུས་མི་ཚོའི་རིགས་རུས་དམན་པ་ཚོའི་སྲིད་དོན་ཚོགས་པ་གང་ཡིན་ལ་ཡིན་མིན་ལ་མ་ལྟོས་པའི་གཅིག་གྱུར་གྱི་ཐོག་ལ་ཡར་བཞེངས་བྱས། ཨ་ནི་ངོ་རྒོལ་རྒྱག་ཡ་དང་ད་ལྟའི་མངའ་སྡེ་སྲིད་གཞུང་ཚོ་གིས་ཏག་ཏག་བྱེད་ཀྱི་མེད་པ་དང་ཨ་ནི་དབུས་སྲིད་གཞུང་ནས་ཀྱང་ལྷག་པར་དུ་འདི་མངའ་སྡེ་ག་ཚོད་ཅིག་གནས་སྟངས་འདི་འདྲ་བྱུང་བ་ལ་ཡང་སྲིད་བློན་གྱིས་གསུང་ཡང་བྱོན་མ་སོང་ཟེར་ལ་སོགས་པ་དང་དེ་འདྲའི་གི་གནས་བབ་མང་པོ་ཞིག་ཆགས་བྱས་ད་ད་ལྟ། གཞུང་ཁ་གཏད་ཚོགས་པའི་གི་སྣེ་ཁྲིད་ར་ཧུལ་གྷན་དྷི་གཙོས་པའི་ཁོ་རང་ཚོས་ཉིན་གཅིག་གི་ངག་བཅད་དང་ཟས་བཅད་ཞིག་བྱས་དེ་འདྲའི་གི་སྒྲིག་ཡིག་བྱས་བྱས་དེ་འདྲའི་བྱུང་བ་ནང་བཞིན་གྱི་ཁོ་རང་ཚོའི་ཆེས་མཐོའི་མི་སྣ་ཚང་མ་མཉམ་ཞུགས་བྱས་པ་སོགས་པ་དེ་འདྲའི་བྱས་པ་ད་དེ་མཉམ་དུ་ཡང་ད་ལྟ་སྤོ་ད་ལྟ་ཀར་ན་ཊ་ཀ་མངའ་སྡེ་གི་འོས་ཤོག་ད་མགྱོགས་པོ་ཞུ་གི་རེད། འོས་མི་བཏོན་གྱི་ཡོད་རེད། དེ་ནང་བཞིན་ར་ཇི་སི་ཐན་གྱི་འོས་ཤོག་རན་འདོད་ཡོད་རེད། ད་དེ་འདྲའི་མངའ་སྡེ་མང་པོ་ཅིག་གི་འོས་ཤོག་རན་འདོད་ཡོད་དུས། དེ་ཚོ་ལས་ད་རང་བཞིན་གྱི་ཨ་ནི་སྲིད་དུ་མ་སོང་ན་ཅིག་ལངས་ཀྱི་གནས་ཚུལ་ཅིག་ཉི་མ་དེ་བཞིན་80ནང་ལ་ཡ་དེ་གའི་འདི་ཚོ་བྱས་ཏེ་བྱུང་བསྡད་སོང་ཞིག་གོང་ཞུས་ཕྱོགས་འགལ་སྐུ་ངོ་ཚོགས་པའི་དབུ་ཁྲིད་རྣམ་པས་ཟས་བཅད་ངོ་རྒོལ་འགོ་འཛུགས་མ་བྱས་གོང་ཞལ་ཟས་རོ་བཅུད་ལྡན་པའི་ཞལ་ལག་བཞེས་བཞིན་པའི་འདྲ་པར་ངོ་དེབ་སོགས་ཀྱི་ཐོག་ཁྱབ་གདལ་གྱིས་ཁ་སྐྱེངས་བཟོས་ཡོད་པའི་གནས་ཚུལ་ཀྱང་བྱུང་འདུག་ཐབས་སྐྱོའི་གནས་ཚུལ་དེ་རིགས་གཞུང་འཛིན་ཚོགས་པས་ཟས་བཅད་གནང་བའི་སྐབས་མི་འབྱུང་བའི་ཆེད་དུ་གཞུང་འཛིན་ཚོགས་པས་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཟས་བཅད་ལས་འགུལ་སྤེལ་བའི་རིང་ཞལ་ལག་བཞེས་མི་ཆོག་པ་དང་འདྲ་པར་སོགས་འགྲེམས་སྤེལ་རྩ་བ་ནས་མི་ཆོག་པའི་བཀོད་ཁྱབ་ནན་པོ་བཏང་དགོས་བྱུང་ཡོད་འདུག་ཕྱོགས་འགལ་སྐུ་ངོ་ཚོགས་པས་གྲོས་ཚོགས་ཀྱི་ལས་དོན་མཚམས་འཇོག་གནང་དགོས་བྱུང་བའི་ཀུན་སྤྱོད་རིགས་ལ་མི་འདོད་པའི་རྣམ་པ་མཚོན་ཆེད་དུ་གཞུང་འཛིན་ཚོགས་པས་སྲིད་བློན་མཆོག་གིས་ཟས་བཅད་ངོ་རྒོལ་གནང་རྒྱུར་ཐག་གཅོད་གནང་དགོས་བྱུང་ཡོད་ལུགས་འགྲེལ་བརྗོད་གནང་འདུག་གོང་ཞུས་གནས་ཚུལ་འདིའི་ཐོག་ནས། གཞུང་འཛིན་རྒྱལ་ཡོངས་མི་དམངས་ཚོགས་པར་ཕམ་ཉེས་དང་ཕྱོགས་འགལ་སྐུ་ངོ་ཚོགས་པར་རྒྱལ་ཁ་ཐོབ་མིན་སོགས་ཀྱི་སྐོར་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་སུ་བསྐྱར་དུ་བཀའ་འདྲི་ཞུས་པར། མངའ་སྡེ་ཁག་གི་འོས་ཤོག་ཆ་བཞག་པ་ཡིན་ན་ད་ལྟ་ཀར་ན་ཊ་ཀ་འདི་གཞུང་འཛིན་ཚོགས་པའི་གི་སྲིད་གཞུང་མ་རེད། ཁ་གཏད་ཚོགས་པའི་གི་གཞུང་འདི་ཆགས་བསྡད་ཡོད་རེད། ད་ལྟ་ཀོང་རེས་ཀྱི་འཛིན་སྐྱོང་གི་གཞུང་ཆགས་བསྡད་ཡོད་རེད། ད་མངའ་སྡེ་དེ་ཨ་ནི་མི་རྒྱུད་སུའི་མི་རྒྱུད་རང་དེ་བླང་གི་རེད་ཟེར་འགྲོ་དེ་འདྲའི་གནད་འགག་ཆགས་བསྡད་ཀྱི་འདུག་ར་ཇི་སི་ཐན་ཆ་བཞག་པ་ཡིན་ན་ད་ལྟ་གཞུང་འཛིན་ཚོགས་པའི་གི་འཛིན་སྐྱོང་བྱེད་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེ་གའི་ཁྱུ་སྤྲོད་ཁྱུ་སྤྲོད་བྱེད་ཀྱི་ཡོད་རེད། བྱས་ཙང་དོ་ཕོག་100%ཐམ་པའི་གི་ད་ལྟ་དེ་འདྲ་ཞིག་འགྲོ་གི་རེད་བསམ་སོང་། ཚོད་དཔག་བྱེད་ཐུབ་པའི་ཁག་པོ་ཞེ་པོ་ཅིག་རེད་ཤག་དཔེ་འཁྲུག་ཆ་དེ་དག་ཆོད་བྱས་བྱས་ན་ནི་མངའ་སྡེ་མ་འདྲ་བ་སྲིད་གཞུང་མ་འདྲ་བ་མ་འདྲ་ཟིང་བསྡད་ཀྱི་ཡོད་ཙང་ཡང་འགུག་ཤུགས་ལོག་བྱས། དཔེར་ན་ར་ཇི་སི་ཐན་དེ་ཁ་གཏད་ཚོགས་པའི་གཞུང་ལས་སོགས་པ་དང་ད་ལྟ་གཞུང་འཛིན་བསྡད་པའི་གཞུང་འཛིན་ཁ་གཏད་ཚོགས་པའི་གཞུང་དེ་ལས། ཡང་གཞུང་འཛིན་ཚོགས་པའི་མངའ་སྡེ་གཞུང་གསར་པ་ཟིན་ག་སླེབས་ཡ་ལ་སོགས་པ་ད་དེ་འདྲས་ཀྱི་ཆབ་སྲིད་ཀྱི་གནས་བབ་འགྲོ་མི་སྲིད་པ་མ་རེད་ཅེས་བྱས་དཔྱད་ཞིབ་བྱས་དེ་ངས་འོས་ཤོག་ཐོག་ལ་ཡ་དཔྱད་པ་བྱས་དེ་ངས་དེ་ཚོའི་གནས་བབ་ཅིག་བཤད་བསྡད་ཀྱི་འདུག་ཞུ་ཡིན་ལགས། སྲིད་བློན་ནཱ་རེན་དྲ་མོ་དི་མཆོག་ནམ་རྒྱུན་ནས་ཧིན་རྡུའི་ཆོས་ལུགས་ཉམས་ལེན་གནང་མཁན་ཞིག་ཡིན་པའི་ཆ་ནས་གསོལ་རས་མཆོད་ཀྱི་མེད་པ་མ་ཟད། ཡང་སྲིད་ཧིན་རྡུའི་ནཱ་བ་ར་ཏྲི་ཞེས་པའི་ཉིན་དགུའི་དུས་དྲན་སྲུང་བརྩིའི་རིང་སྨྱུང་གནས་ཡང་གནང་གི་ཡོད་རེད། ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཀརྨ་རྒྱ་མཚོ་ཡིན། ཐེངས་འདིའི་མི་རབས་གསར་པའི་ལེ་ཚན་ནང་རྒྱ་གར་ནང་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་མཇུག་བསྒྲིལ་ཏེ་མོན་གྷོ་དོན་ལྡན་གླིང་རྐང་རྩེད་སྤོ་ལོའི་རུ་ཁག་ལ་མཐའ་མའི་རྒྱལ་ཁ་ཐོབ་ཡོད་པའི་སྐོར་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་སྒྲིག་ཞུས་པ་དེ་གསན་རོགས་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྩེད་འགྲན་ཡོངས་གྲགས་ཆེ་ཤོས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24པ་དེ་ཉེ་སྔོན་སྤྱི་ཟླ་3པའི་ཚེས་31ཉིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པིའི་བདེ་སྐྱིད་སླར་གསོའི་གཞིས་ཆགས་སུ་འགོ་འཛུགས་བྱས་རྗེས། ཁ་སང་སྤྱི་ཟླ་4པའི་ཚེས་10ཉིན་མཇུག་བསྒྲིལ་ཡོད་པ་རེད། རྒྱ་གར་དང་བལ་ཡུལ་ཁེ་ན་ཌ་བཅས་ནས་ཁྱོན་རྐང་རྩེད་རུ་ཁག་19འི་དབར་རྩེད་འགྲན་རིམ་པ་བཏང་པའི་རྗེས། ཁ་སང་མོན་གྷོ་དོན་ལྡན་གླིང་རྐང་རྩེད་རུ་ཁག་དང་སྒང་ཏོག་རྐང་རྩེད་རུ་ཁག་དབར་མཐའ་མའི་འགྲན་བསྡུར་བྱས་ཤིང་། རྩེད་ཐང་དུ་གཟིགས་མོ་གཟིགས་མཁན་མི་གྲངས་3500ལྷག་ཕེབས་འདུག་ལ། མཐའ་དོན་དོན་ལྡན་གླིང་རུ་ཁག་ལ་སྤོ་ལོ་གཉིས་དང་ཀླད་ཀོར་ཐོག་ནས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་འགྲན་བསྡུར་གྱི་རྒྱལ་ཁ་ཐོབ་ཡོད་པ་རེད། Ball in danger, ball in danger, and this first goal from the striker of DYSA Mongkot. རྩེད་འགྲན་འགོ་འཛུགས་མ་བྱས་གོང་སྒང་ཏོག་རྐང་རྩེད་རུ་ཁག་གི་རྩེད་འགྲན་པ་ཁག་ཅིག་ནས་འགྲན་བསྡུར་གྱི་སྒྲིག་གཞིར་འགལ་འཛོལ་ཤོར་བའི་གནད་དོན་རྐྱེན་པས་སྒང་ཏོག་རུ་ཁག་གི་རྩེད་འགྲན་པ་དྲག་གྲས་གསུམ་འགྲན་བསྡུར་ནས་ཕྱིར་བཤོལ་བྱ་དགོས་བྱུང་བར་བརྟེན། འགྲན་བསྡུར་གྱི་སྤུས་ཚད་ལ་ཕྲན་བུའི་དོ་ཕོག་བྱུང་ཡོད་འདུག་ཀྱང་། སྤྱི་ཡོངས་ཆ་ནས་ད་རེས་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་དང་མཐུན་རྐྱེན་སྤྱོད་ལམ་སོགས་གང་གི་ཐད་ནས་གང་ལེགས་བྱུང་ཡོད་པ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་པ་སངས་རྡོ་རྗེ་ལགས་ཀྱིས་ངོས་འཛིན་གནང་གི་འདུག། སྤྱི་ཡོངས་ཀྱི་ད་རྩེད་མོ་གི་ད་བརྒྱུད་རིམ་ནང་ལོགས་ལ་གང་ཅིའི་ཐོག་ལ་དཀའ་ངལ་ཆུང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 ་ད་འཕྲད་ཀྱི་ཡོད་རེད། ད་གང་ལྟར་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་ཐེངས་24་པ་དེ་བདེ་སྐྱིད་སླར་གསོ་ནང་ལ་ཡག་ཐག་ཆོད་ཡོད་རེད། ཚང་མས་ཀྱི་གཟབ་ནན་དང་དེ་ནས་བྱུང་སོང་བསམ་པ་དེ་བྱུང་སོང་། གང་ལ་ཞུ་ན་ད་ད་ལྟའི་ནང་ལ་རྩེད་འགྲན་རུ་ཁག་ཡིན་ན་ཡང་ན་ནིང་ལས་མང་བ་19་ཙམ་ཅིག་སླེབས་ཡོད་རེད། དེ་ནང་ནས་རྩེད་འགྲན་པ་ཚང་མས་ཀྱི་སྤྱོད་ཚུལ་དང་གང་ཅིའི་ཐོག་ལ་སྤྱི་བཏང་གི་ཡག་ཐག་ཆོད་ཅིག་བྱུང་སོང་བསམ་པ་དེ་ཡིན། མཐའ་མ་དེ་ལ་ད་སྤྱི་བཏང་གི་ལྗོངས་ཀྱི་རྐང་རྩེད་རུ་ཁག་དང་དེ་འདྲ་བདེ་སྐྱིད་གླིང་གི་རུ་ཁག་བར་ལ་རྩེས་པ་རེད། ད་ཡིན་ནའི་ཁོ་རང་ཚོའི་ནང་ལོགས་རྩེས་པའི་སྐབས་ལ་དེ་ཁ་སང་ཉིན་གོང་དུ་རྩེས་པ་ནང་བཞིན་ཏོག་ཙམ་བྱུང་ཡོད་མ་རེད། ད་དེ་ནང་ལ་ཊེག་ནི་ཀལ་ལ་ཨིན་སྐད་དུ་ཞུ་ན་ནང་ལོགས་ལ་ཏོག་ཙམ་ཡིག་ཆ་དང་དེ་འདྲའི་གི་ང་ཚོ་ཅིག་ཡ་མ་དཀའ་ངལ་བྱུང་། ཁོ་རང་ཚོ་རྒན་ལོག་གི་ཕྲུ་གུ་གཅིག་ལ་ནི་རེཌ་ཀཱཌ་ལབ་ནས་ང་ཚོ་བྱས། ཨ་ནི་ཕྲུ་གུ་གསུམ་ལ་ཡང་ཡིག་ཆ་ང་ཚོ་དེབ་ལྗང་ཁུ་དེ་ང་ཚོ་སྤྱི་ཡོངས་ཀྱི་ཡོད་པའི་གི་ད་ལག་དེབ་ལྗང་ཁུ་ཞིག་ཡོད་རེད་བ། འདི་ང་ཚོ་གི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། དེ་ནི་ཁ་སང་ང་ཚོ་དེབ་སྐྱེལ་གནང་སྐབས་སུ་ནི་ང་ཚོ་རིན་མེད་དོ་བདག་ཏུ་ཆ་ཚང་བཞག་པ་རེད། ནི་འདི་བར་དེ་ལ་ཡང་གཉིས་གསུམ་ཅིག་སྐྱེལ་མི་དགོས་པའི་ཡང་ཏག་ཏག་ཅིག་མེད་པ་གི་དཀའ་ངལ་འདི་འདྲ་བྱུང་ཞིག་ཡོད། ནི་མཐའ་མ་གི་བརྩེ་བའི་ནང་ལ་ཏོག་ཙམ་དཀའ་ངལ་འདི་འདྲ་ཅིག་བྱུང་སོང་། ཁོ་རང་ཚོ་གི་བརྩེ་བའི་དྲན་སྟངས་ནས་ནི་མི་གསུམ་ཅིག་གིས་མཐའ་མའི་རྒྱལ་ཁ་ནང་ལ་རྩེ་ཐུབ་ཡོད་མ་རེད། དེ་བྱེད་དུས་དེ་ལ་རྩེད་མོ་ལ་ཏོག་ཙམ་འཁྲུག་ཆ་དེ་བྱུང་སོང་། དེ་ཡིན་ནའི་ང་རའི་བསམ་པ་དེ་ལ་སྡིངས་ཆ་ཐང་འདི་ཚོ་སྤྱིར་བཏང་གི་སྔོན་མ་ནས་དེ་འདྲའི་ཁག་མང་པོ་བྱུང་ཡོད། དེ་ཡིན་ནའི་སོན་བའི་ནས་ད་ད་ལྟ་ནང་སྒོ་བདེ་སྐྱིད་གླིང་གི་ཁོ་རང་ཚོ་རྩེད་མོ་རུ་ཁག་གི་འགན་འཛིན་འདི་ཚོ་རེད། ཨ་ནི་རྒྱལ་ལྗོངས་ཀྱི་རྩེད་མོ་རུ་ཁག་གི་འགན་འཛིན་ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུས། ཕྱོགས་གཉིས་ཀ་ནས་ཨ་ནི་མཐུན་སྒྲིལ་བྱས་ཕར་ཚུར་ཅིག་བཀའ་མོལ་ཞུས་རྗེས་ཨ་ནི་འདི་ཚོ་ཐུགས་ཐག་བཅད་ནས་རྩེད་མོ་འདི་རྩེས་པ་རེད་ལགས། རྩེད་མོ་རྩེ་བའི་ཉིན་མོ་དེ་ང་ཚོ་བདེ་སྐྱིད་གླིང་གཉིས་བྱས། ཨ་ནི་རྒྱལ་ལྗོངས་ཀྱི་རུ་ཁག་གི་ཀླད་ཀོར་བྱེད་ས་དེ་ཚོ་ད་ཁ་སྣོན་བྱས་ནས་བདེ་སྐྱིད་གླིང་ཐོབ་པ་བྱུང་རོགས། ཁོ་མཚམས་མཚམས་དཀའ་ངལ་དང་ནོར་འཁྲུལ་དང་འདི་ཡོང་གི་འདུག་བ་ལགས། དེ་འདྲའི་གི་རྐྱེན་གྱིས་ད་རེས་དེ་འདྲའི་གི་ཏོག་ཙམ་འཁྲུག་ཆ་གི་ཏོག་ཙམ་ཐེབས་པ་རེད་མ་གཏོགས་གཞན་རྩེད་མོ་བརྒྱུད་རིམ་ཁོ་རང་གང་ཟེར་ཡང་གི་ན་ནིང་དེ་ཡག་ག་རེད། གང་ཅིའི་ཐོག་ལ་དེ་བཟང་པོ། ཚང་མ་རྩེད་མོ་རྩེ་མཁན་ཚོ་སྤྱོད་ཚུལ་ཡག་པོ་དཀའ་ངལ་རྒྱུན་ནས་མེད་པ་ཞིག་བྱུང་སོང་བསམ་པ་དེ་བྱུང་སོང་ལགས། བོད་རྒྱལ་ཡོངས་རྩེད་རིགས་ཚོགས་པས་རྒྱལ་ཡུམ་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་གོ་སྒྲིག་གི་ལས་དོན་ནང་འགྲོ་གྲོན་བརྒྱ་ཆ་80་ཙམ་དགའ་ལྡན་ཕོ་བྲང་ཡིག་ཚང་ནས་གསོལ་སྩལ་གནང་སྲོལ་ཡོད་པ་བཞིན། འདི་ལོ་ཡང་དེ་ལྟར་མཐུན་འགྱུར་གནང་འདུག་ལ། དེའི་ཁར་ས་གནས་ཀྱི་འགྲོ་གྲོན་གུན་གསབ་ཆེད་གཟིགས་མོ་བ་ཚོར་ཕྱག་འཁྱེར་ཚོང་འགྲེམས་སོགས་དཔལ་འབྱོར་བསྡུ་རུབ་གནང་བ་བརྒྱུད་བྱུང་སོང་ཁ་གསབ་བྱུང་འདུག། ལགས་རེད་རེད། དེ་ད་ལྟ་སྤྱིར་བཏང་གི་འདི་རེད། ད་རྒྱལ་ཡུམ་ཆེན་མོ་དེ་ང་ཚོ་དགའ་ལྡན་ཕོ་བྲང་ནས་ག་དུས་ནས་ཕྱག་རོགས་གནང་སྟེ་དངོས་གནས་བཀའ་དྲིན་ཆེན་པོ་རེད། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་གསེར་གྱི་གཟེངས་རྟགས་དེ་ད་ལྟ་བར་ཚགས་ཚུད་པོ་དང་ཡག་པོ་ཡོང་ཡས་དེ་དགའ་ལྡན་ཕོ་བྲང་རང་གི་སྐུ་མདུན་གྱི་ཁོ་རང་གི་བྱིན་རླབས་དང་ཁོ་རང་གི་ལས་ཁུངས་ནས་ང་ཚོ་ལ་ཕྱག་རོགས་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཚུགས་ཐུབ་ཡོད་རེད། དེ་རིང་ཡིན་ན་དེ་རང་རེད། ད་ལྟ་དགའ་ལྡན་ཕོ་བྲང་ནས་དེ་མ་དངུལ་མེད་པ་ནམ་རྒྱུན་ནས་ཅིག་གནང་གི་ཡོད་རེད། འདི་གནང་བ་སྒང་ལ་ནི་དེ་རིང་ང་ཚོ་ཆ་རྐྱེན་གཙོ་བོ་གཅིག་ནས་སྤྱིར་བཏང་གི་ཅིག་གི་ཡར་མར་འགྲོ་སོང་ཡར་མར་དུས་དུས་འགྲོ་སོང་ཆེན་པོ་འདྲ་ཅིག་བྱུང་སོང་། ད་རེས་དེ་འདི་གི་ལ་སོགས་ནང་ལོགས་ལ་གང་ཟེར་ན་ཅིག་ང་ཚོའི་གི་འདི་ང་ཅིག་གི་མང་པོ་ཅིག་གླ་ཡ་དང་ནི་གཟུགས་པོ་ང་དང་ཅིག་གི་ལའིབ་སི་ཊི་རིམ་ཡང་འདྲ་ཅིག་ཐད་གཏོང་རྒྱང་སྲིང་གནང་ཡ་གི་འདི་ཅིག་རེད། འདིའི་ནང་ལ་ལས་ཀ་བྱེད་མཁན་མི་མང་པོ་ཞིག་ཡོད་དུས་ག་ལ། འགྲོ་སོང་དེ་ཆེན་པོ་རེད་ཟེར་བྱུང་བ་དེ་གི་ཚོར་བ་བྱུང་། ད་རེས་དེ་རྣམས་ལ་ན་ནིང་ཀོ་ལི་གྷལ་ཟེར་བརྩིས་པ་ཡིན་ན། ཡིན་ནའི་གི་ག་རེ་ཟེར་སེམས་ལ་སྐྱེ་དངོས་ཀྱི་གོ་སྒྲིག་བྱས་པ་དེ་ལམ་ལྷོང་ཡག་པོ་ཅིག་དང་ཚང་མ་ལ་ཅིག་ག་རེ་ཟེར་མཐུན་སྒྲིལ་ཡག་པོ་ཅིག་བྱུང་བ་དེ་གི་ངེད་ཀྱི་སེམས་ལ་སྤྱིར་བཏང་གི་ད་འགྲོ་སོང་ཆེན་པོ་རེད་ཟེར་ཆགས་སོང་། དེ་ཡིན་ནའི་གི་མཐའ་མ་དེ་ལ་ཅིག་ལམ་ལྷོང་ཡག་པོ་ཅིག་ཡོང་བ་དེ་གི་སོ་སོ་གི་འགྲོ་སོང་གི་ད་ཡར་མར་བསྡུ་བའི་སྐབས་སུ་ཡང་ཞེ་པོ་ཅིག་དཀའ་ངལ་མེད་པ་རེད་ཅིག་སེམས་ལ་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་། གང་ཡིན་ཟེར་ན་ད་རྩེད་འགྲན་འདི་ཚང་དེ་ལོ་དེ་ལ་དུས་གཅིག་རེད། ཨ་ནི་བོད་མི་བཙན་བྱོལ་ནང་བོད་མི་ཚང་མ་གིས་སྒུག་བསྡད་ཡས་ཅིག་དང་དེ་འདྲ་ཡིན་དུས་ད་ལྟའི་ང་ཚོ་ཞལ་ལག་དེ་ཞིག་རེད། གང་ཅིའི་ཐོག་ལ་འགྲོ་སོང་དེ་ཆེན་པོ་ཞིག་བཏང་ཡོད་རེད། ཨ་ནི་འདི་ཡི་ཅིག་ལག་པ་ལ་ཡ་ཁྱེར་འགྲོ་ཡས་ཀྱི་ཆེད་མ་བྱུང་འདི་ཡིན་ནའི་རྩེད་མོ་རྩེ་བའི་བརྒྱུད་རིམ་ནང་ལོགས་ལ་ཚགས་ཚུད་ཡག་པོ་ཡོང་བ་དེ་རང་གི་དགའ་ཚོར་དང་རྒྱལ་ཁ་ཡིན་བསམ་པ་ཞིག་ད་རེས་བྱ་དགའ་དེ་ན་ནིང་ང་ཚོ་100000་རེ་ཐོབ་མཁན་ལ་ད་ལོ་ང་ཚོ་120་བཞག་ཡོད་རེད། 120,000། ཨ་ནི་གཉིས་པ་དེ་ལ་ང་ཚོ་80000་བྱས། འདི་ནས་རྩེད་འགྲན་པ་ཡག་ཤོས་སྤྱོད་ལམ་ཡག་ཤོས་དེ་ལ་རྩིས་གཅིག་བྱས། ཨ་ནི་དེ་འདྲ་རྩེད་འགྲན་ཐེངས་མ་གང་དུ་རིམ་པ་གསུམ་པ་བཞི་པའི་ནང་ལ་སླེབས་མཁན་ཚོ་ལ་ཨ་ནི་25000་བྱས། རིམ་པ་གསུམ་པའི་ནང་སླེབས་མཁན་ཚོ་ལ་100,000་རེ་རེ་བྱས། ཨ་ནི་དེ་ཞོར་ལ་ང་ཚོ་སྤོ་ལོ་མང་ཤོས་སླེབས་མཁན་ལ་5000། ཞོར་ལ་རྩེད་མོ་ཡག་ཤོས་རྩེ་མཁན་དེ་ལ་5000། སྒོ་ཁ་ཡག་ཤོས་ལ་5000་བྱས་འདུག་སེ་ང་ཚོ་གིས་གོ་སྒྲིག་བྱས་ཡོད། ཨ་ནི་རྩེད་མོ་ཐོབ་མཁན་དེ་ཡང་ད་ཤོས་དེ་ལ་ཡིན་ད་དེ་གི་བོད་དོན་རྒྱབ་སྐྱོར་བ་ཨ་ཤ་རེད། དེ་མོ་རང་གིས་སྦྱིན་བདག་གནང་བ་རེད། རྩེད་འགྲན་པ་གཞན་པ་དེ་ཚོ་ད་5000 5000་དེ་ཚང་མ་ཨོ་སི་ཀྲོ་ལི་ཡ་ལ་ཞུགས་ནས་ཟླ་བ་ཞིག་ལ་ད་ཚུལ་ཆེན་པོ་ལ་ཉིད་ཀྱི་5000 5000་བྱས། ཨ་ནི་ད་ང་ཚོ་མཱ་ཁེལ་ལབ་མཁན་ཞིག་ཡོད། ཁོ་རང་གིས་5000་དེ་ཚོ་ཞིག་ནས་ཁྱོན་བསྡོམས་ཀྱི་མིང་སྦྱིན་བདག་དེ་ཨོ་སི་ཡག་པོ་ཞིག་ག་དེ་ཡིན་ནོ། དེ་ཚོ་དེ་ཡོད་ནི་ཆ་ཤས་ཡོད་ཀྱི་ནི་ཏིས་ཡར་རྒྱས་བཏང་འགྲོ་ཡོད་རེད། མང་དུ་འགྲོ་ཡོད་རེད། རྩེད་མོ་རྩེད་འགྲན་པ་ཚོ་ལ་ཏིས་ད་ཁུར་ལེན་དང་དེ་འདྲ། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་བརྒྱུད་བོད་རྒྱལ་ཡོངས་རྐང་རྩེད་རུ་ཁག་གི་རྩེད་འགྲན་པ་འདེམས་སྒྲུག་གནང་སྲོལ་ཡོད་ཅིང་། ད་རེས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ཐོག་ནས་ཀྱང་རྩེད་འགྲན་པ་ཁག་ཅིག་ལ་མ་འོངས་རྒྱལ་ཡོངས་རྐང་རྩེད་རུ་ཁག་ནང་འདེམས་སྒྲུག་གི་དམིགས་བསལ་བྱུང་ཡོད་པ་པ་སངས་རྡོ་རྗེ་ལགས་ཀྱིས་མུ་མཐུད་གསུངས་བྱུང་། ད་ལྟའི་ང་ཚོ་རྒྱ་མའི་དེ་སྤྱི་བཏང་ཁ་ཤས་ཚོད་རིག་གནང་ཡས་ད་མང་པོ་མི་འདུག་དེ་ནས་ང་ཚོ་འགྲན་བསྡུར་བྱེད་ཡས་ལ་མི་སུ་རྩེད་འགྲན་པ་35ང་ཚོ་མིང་གཞུང་བྱས་བཞག་ཡོད། ནི་དོ་བདག་སོ་སོ་ལ་ང་ཚོ་མར་འབྲེལ་བ་ཞུས་བྱས་ནི་གཞུག་མ་ད་ལོ་ལོ་ད་ང་ཚོ་དམིགས་བསལ་གྱིས་ད་དེ་མེད་དེ་ངས་ཡང་ཅིག་པ་སྐབས་དུས་ལ་ང་ཚོ་བྱུང་སོང་ན་ནི་ཁོ་རང་ཚོ་ལ་ཀོལ་ལེ་ཊར་བྱས་བྱས་ནི་ཡང་འགྲན་བསྡུར་བྱེད་ཡས་ལ་ཡང་ང་ཚོ་འདི་ཚང་སྤྱིར་བཏང་ཡིན་མི་35ཟེར་ང་ཚོ་དེ་བདམས་བཞག་ཡོད་ལགས། 2016ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་བཀའ་འཁྲོལ་དང་ལམ་སྟོན་གཞིར་བཟུང་ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་ནུབ་ཕྱོགས་ཡུལ་གྲུ་ཁུལ་དུ་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་མ་དེ་བྱས་ཡོད་པ་དང་། འདི་ལོ་ཡང་དེ་ལྟར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་ཚོགས་པས་གོ་སྒྲིག་ཞུ་གཏན་འཁེལ་འདུག་དེ་ཡང་པ་སངས་རྡོ་རྗེ་ལགས་ཀྱིས། དེ་རེད། སྤྱི་བཏང་གི་ལོ་གཉིས་གཉིས་བར་ལ་ཕྱི་རྒྱལ་ལ་ང་ཚོ་གི་འདེམས་ཐོན་རྐང་རྩེད་སྤོ་ལོ་གི་གོ་སྒྲིག་ཞུ་དགོས་རེད། ཨ་ནི་ཁེ་ན་ཌ་ལ་2016ནང་དུ་སུ་ཕེབས་པ་ཞིག་ཆགས་རེད། ད་ལོ་ད་ནིའུ་ཡོག་ནིའུ་ཇར་སི་ནང་ལ་ཚུགས་ཡས་དེ་གཏན་འཁེལ་བྱུང་རེད། ཨ་ནི་དེའི་ནང་ལ་ང་ཚོ་སྤྱི་བཏང་གི་ད་བོད་པ་དེ་ང་ཚོ་ཆེད་དུ་ཞིག་ཞུ་གི་ཡོད། ད་ལྟ་གཏན་འཁེལ་དེ་ཆ་ཚང་ཞིག་ང་ཚོ་ཅིག་མ་བརྒྱབ་པ་རྒྱུ་ཡིན་མ་གཏོགས་སྤྱི་བཏང་གི་ཚུགས་ཡས་ཀྱི་ཐག་ཆོད་པ་དེ་ཚེས་གྲངས་དེ་ཕྱི་ཟླ་8 པའི་གི་ཚེས་པ་31ཉིན་ནས་9 པའི་ཚེས་3བར་དུ་ཚུགས་ཡས་ཀྱི་གྲ་སྒྲིག་བྱས། ད་འདི་ནས་ཚུགས་པའི་རུ་ཁག་འདི་ཚོ་ཡ་ད་རང་ཚོ་ནང་ཚུད་ཀྱི་ད་འདི་ནང་ལ་འཛུལ་ཞུགས་གནང་ཡས་ཀྱི་ཆ་རྐྱེན་འདི་ཚོ་གས་མང་ཆེ་ཁ་སང་ཉི་མ་ཀྲོ་རོན་ཀྲོ་ཚུགས་པ་ནང་བཞིན་གཅིག་རྐྱང་ཆགས་ཀྱི་ཡོད་རེད། ཡང་དེའི་སྐྱེས་སུ་ཡང་འགྱུར་བ་འགྲོ་སྲིད་ཀྱི་རེད་ལགས། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་བཞིན་1981ལོར་བཞུགས་སྒར་དུ་ཐོག་མར་འགོ་འཛུགས་གནང་ཡོད་པ་དང་། རྩེད་འགྲན་འདི་བཞིན་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འགན་འཁུར་འོག་རྒྱ་གར་ནང་བོད་མི་གནས་ཡུལ་ས་གནས་ཆེ་ཁག་ཏུ་ལོ་ལྟར་རེས་མོས་གོ་སྒྲིག་ཞུ་གི་ཡོད་པ་རེད། མཇུག་ཏུ་ཁམས་ཀྱི་སྐད་གདངས་ཀྱི་ལེ་ཚན་བསྐྱར་གཏོང་བྱེད་རྒྱུ་དེ་གཤམ་ལ་གསན་རོགས་གནང་། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བོད་ཀྱི་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ལགས་ཟེར་བ་ཁོང་གིས་བོད་དབུས་ཁུལ་དུ་རྒྱ་ནག་གི་གཏེར་འདོན་པའི་ཚོང་པ་ཁག་གིས་གཏེར་ཁ་སྔོག་འདོན་བྱེད་བཞིན་པ་དང་འབྲེལ་བའི་དངོས་བྱུང་གློག་བརྙན་Voices of Stone ནམ་རྡོ་སྒྲུང་ཟེར་བ་བཟོ་སྐྲུན་བྱས་པའི་གློག་བརྙན་དེ་བཞིན་ད་རེས་སྤྱི་ལོ་2018སྤྱི་ཟླ་4པའི་ཚེས་2ཉིན་གྱི་དགོང་དྲོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་སུ་བཏོན་ཡོད་པ་དང་། གློག་བརྙན་བཟོ་སྐྲུན་པ་ཁོང་གིས་གློག་བརྙན་དེ་དང་འབྲེལ་བའི་སྐོར་འགྲེལ་བརྗོད་གནང་བ་སོགས་ཕྲན་ཚོགས་ནོར་བུས་ཕྱོགས་བསྒྲིགས་བྱས་ནས་སྙན་སྒྲོན་ཞུ་རྒྱུ་ཡིན། དེའང་གློག་བརྙན་བཟོ་སྐྲུན་པ་ལྗང་བུ་ལགས་ཁོང་གིས་བཟོས་པའི་གློག་བརྙན་དེའི་ནང་རྒྱ་ནག་གཞུང་དང་གཏེར་འདོན་ཚན་པ་ཁག་གིས་བོད་ཁྱོན་ཡོངས་ནས་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པའི་ཁྲོད་དུ་བོད་རིགས་ཚོང་ལས་པ་བླ་མ་ཞིག་དང་མི་སྐྱ་ཞིག་གཉིས་ཀྱིས་རྒྱ་མིའི་གཏེར་འདོན་གྱི་ཚོང་ལས་པ་དང་ལྷན་དུ་མཉམ་འབྲེལ་བྱེད་ཐབས་བྱེད་པའི་སྐབས་སུ་རྒྱ་གཞུང་གི་དཔོན་རིགས་སོགས་ཀྱིས་ཆོག་མཆན་རག་རྒྱུའི་དཀའ་རྙོག་དང་དཀའ་ངལ་སྐོར་སོགས་གསལ་སྟོན་གནང་གདའ། དེ་ཉིན་དགོང་དྲོ་ཐོག་མར་གློག་བརྙན་དེ་མ་བཏོན་པའི་སྔོན་དུ་ལྗང་བུ་ལགས་ཁོང་གི་སྐོར་ངོ་སྤྲོད་སྙིང་བསྡུས་གནང་བ་དང་བཅས་ཏེ་གློག་བརྙན་དེ་ཐོག་མར་བཏོན་པའི་སྐབས་སུ་གློག་བརྙན་དེའི་ནང་བོད་ཀྱི་རྒྱལ་ས་ལྷ་ས་དང་ཉེ་ཁུལ་གྱི་ནག་ཆུ་སོགས་བོད་ཀྱི་བྱང་རྒྱུད་དུ་ཡངས་ཤིང་རྒྱ་ཆེ་བའི་ས་ཁུལ་ཁག་གི་འབྲོག་པ་དང་ཁོང་རྣམ་པའི་སྲོལ་རྒྱུན་དང་རྒྱུན་ལྡན་འཚོ་བའི་ཆེད་དུ་ལས་དོན་གཉེར་བཞིན་པ་དང་། དེ་བཞིན་དུ་བོད་མི་རྣམས་ཀྱིས་ཆོས་ཕྱོགས་ཀྱི་དད་འདུན་དང་ཁོར་ཡུག་བཅས་ཀྱི་གནས་སྟངས་དང་། རྒྱ་མིའི་དོས་སྐྱེལ་རླངས་འཁོར་མོ་ཊ་མང་པོ་ཞིག་གིས་དངོས་ཟོག་ཕན་ཚུན་དབོར་འདྲེན་བྱེད་བཞིན་པ་སོགས་དེའི་ནང་བསྟན་ཏེ། དེ་ནས་ཡང་བོད་དེ་བཞིན་དེ་སྔ་ལོ་ངོ་ཐེར་འབུམ་མང་པོའི་གོང་ནས་ཆགས་པའི་རང་བྱུང་གཏེར་ཁས་ཕྱུག་པའི་ལུང་པ་ཞིག་ཡིན་པ་དང་། བོད་ནང་གཏེར་ཁའི་རིགས་མང་པོ་ཞིག་ཡོད་པ་དང་། གཏེར་ཁ་དེ་དག་སྔོག་འདོན་བྱེད་རྒྱུ་དེ་བཞིན་བོད་དང་རྒྱ་ནག་རྒྱལ་ཁབ་ལ་ཕན་ཐོགས་ཡོད་པའི་སྐོར་རྒྱ་ནག་གི་གཏེར་འདོན་ཚན་པ་སོགས་ནས་འགྲེལ་བརྗོད་བྱས་པ་སོགས་དང་། དེ་ནས་བོད་མི་ཚོང་ལས་པ་མི་སྐྱ་ཞིག་དང་ས་ཁུལ་གྱི་བོད་པའི་བླ་མ་ཞིག་གཉིས་ནས་རྒྱ་ནག་གཞུང་དང་རྒྱ་མི་གཏེར་འདོན་ཚོང་ལས་པ་གཅིག་པུ་ཙམ་མིན་པར་བོད་མི་ཁོང་གཉིས་ནས་ས་གནས་ཀྱི་བོད་མིའི་འཚོ་བ་སོགས་ལ་ཕན་པའི་ཆེད་དུ་གཏེར་ཁ་སྔོག་འདོན་གྱི་ཆེད་དུ་ལས་དོན་བྱེད་རྒྱུའི་ཐག་གཅོད་ཀྱིས་རྒྱ་མཚོ་ནས་མཐོ་ཚད་མི་ཊར་4700ཙམ་གྱི་བོད་ཀྱི་རི་ཀླུང་སོགས་སུ་གཏེར་ཁ་ཡོད་མེད་ རྟོག་ཞིབ་ཀྱི་ཆེད་དུ་འགྲོ་སྐྱོད་བྱེད་སྐབས་འཕྲད་པའི་དཀའ་ངལ་སྐོར་དང་། ད་ཕ་ར་རེད་གི། ས་རིང་མོ་ཅིག་ཤིག་འདུག་བ། ཕ་གི་ཅ་ལེ་ལེ་ཟླ་ཡིན་པའི་ཚེ་ག་རེད། དེ་བཞིན་རྒྱ་ནག་གཞུང་གི་གཏེར་འདོན་ཚན་པའི་ལྷན་དུ་མཉམ་ལས་བྱེད་རྒྱུ་དང་རྒྱ་གཞུང་གི་འབྲེལ་ཡོད་འགོ་ཁྲིད་སོགས་ནས་ཆོག་མཆན་རག་རྒྱུའི་དཀའ་ངལ་སོགས་གསལ་སྟོན་གནང་གདའ། དེ་ནས་གློག་བརྙན་དེ་བཏོན་ཚར་བའི་རྗེས་སུ་གློག་བརྙན་བཟོ་སྐྲུན་པ་ལྗང་བུ་ལགས་ཁོང་ལ་སྤྱིར་བོད་ནང་ཁྱོན་ཡོངས་སུ་གཏེར་ཁ་ཡོད་ས་ག་འདྲ་ཡོད་པའི་སྐོར་དྲིས་སྐབས་སུ་ཁོང་གིས་བོད་ཀྱི་མདོ་སྟོད་སྨད་གཉིས་དང་དབུས་ཁུལ་སོགས་ཚང་མའི་ནང་གཏེར་ཁ་མེད་ས་མེད་པའི་སྐོར་འགྲེལ་བརྗོད་གནང་དོན་ལ། ག་ས་ག་ལ་དེ་གཏེར་ཁ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་ཕལ་ཆེར་མི་འདུག་གསེར་གཅིག་པོ་ཡིན་ན་ད་མདོ་སྨད་རྒྱུད་ལ་ཡིན་ན་ཁམས་ཡིན་ན་དབུས་གཙང་ན་དཔེ་དེ་མང་པོ་འདུག་ད་དེ་གཞན་དག་གི་ལྕགས་རིགས་དེ་ཚོ་གཏེར་ཁ་མེད་པའི་ལུང་པ་མེད་པ་བཟོ་ཞིག་ཆགས་འདུག་བྱས་ཙང་དེ་ད་ཁྱབ་ཆེན་པོ་ཡོད་ཀྱི་རེད། དེ་ནས་ང་ཅིག་དེ་འདི་ལ་འདུག་འདི་ལ་མང་པོ་བཤད་མེད། ག་རེ་ཟེར་ན་ང་རང་དེ་གཙོ་བོ་དེ་མི་དེ་ཚོ་འཚོ་བ་དང་མི་དེ་ཚོ་སྒྲུང་བརྒྱབ་ནས་ཨ་ནི་དེ་རྒྱབ་ལྗོངས་དེ་ལ་ཅིག་གཙོ་བོ་དེ་ངའི་མི་འདམ་ཡ་དེ་རིན་པོ་ཆེ་དེ་དང་གཞན་དག་ཚོང་པ་དེ་གཉིས་ཁོ་གཉིས་གཅིག་ཁ་ཁུ་སིམ་པོ་བྱས་གཅིག་དཔེ་ཆོབ་ཚ་པོ་བྱས་སྒྲུང་ནང་ལ་དེ་སྙིང་རྗེ་པོ་ཆགས་འདུག་བྱས་ཙང་ངས་དེ་ཚོ་ལ་བསམ་བློ་བཏང་ནས་བཤད་པ་ཡིན། ཅིག་དམིགས་བསལ་གྱི་གཏེར་ཁ་གི་སྐོར་ཟེར་དེ་ང་ཞིབ་འཇུག་བྱེད་མྱོང་མེད། འདི་དཔེ་བཞག་པ་ཡིན་ན་ཁོང་ཚོ་ད་ལྟ་གཏེར་ཁ་བྱེད་མཁན་ཁོང་ཚོ་མི་དེ་ད་མང་ཤོས་ཀྱི་ལོ་དེ་ལོ་གཅིག་ལ་ཁེ་གྱོང་མི་དེ་ད་སྟོང་ཕྲག་100་ཐམ་པ་ཟེར་གོ་ར། དེ་འདྲའི་འགྲོ་གི་འདུག་ཁོང་ཚོ་གཅིག་པོ་ད་ལུང་པ་ཁ་བ་ཆེན་པོ་ཡིན་ན་ཁོང་ཚོ་སྔོན་ལ་མི་སླེབས་འདུག་མི་སྔོག་གི་ཡོད་པ་མ་གཏོགས་གཏེར་ཁ་མེད་པའི་ས་ཆ་མི་འདུག་ཟེར་ནས་ལབ་ཀྱི་འདུག་ཡང་ཁོང་ལ་བོད་དབུས་ཁུལ་གཅིག་པུ་ལ་གཏེར་ཁ་སྔོག་འདོན་བྱེད་ས་1000་ཙམ་ཡོད་པའི་སྐོར་བཤད་པ་དེ་གང་འདྲ་ཧ་གོ་ཐལ་ཟེར་བའི་སྐབས་སུ་ལྗང་བུ་ལགས་ཁོང་གིས་དེ་ནི་རྒྱ་ནག་གཞུང་གི་འབྲེལ་ཡོད་དང་གཏེར་འདོན་ཚན་པ་སོགས་ནས་འགྲེལ་བརྗོད་བྱེད་བཞིན་ཡོད་པའི་སྐོར་གསུངས་ཏེ། དེ་ནས་ཁོང་ལ་གཏེར་ཁའི་སྐོར་གློག་བརྙན་དེ་བཟོ་སྐྲུན་དགོས་པའི་རྒྱུ་མཚན་ཅི་ཡིན་དྲིས་སྐབས་སུ། ད་གཏེར་ཁ་གི་དེ་གཅིག་ནི་སྔ་མ་དེ་བསམ་བློ་འཁོར་མྱོང་མེད། མི་དེ་ཚོ་ཐུག་ནས་དེ་གཏེར་ཁ་དེ་ཚོ་ནང་ལ་ང་རང་གྲོགས་པོ་ཡ་ཡོད་རེད། ཁོང་ཚོ་སྒྲུང་དང་དེ་འདྲ་བཤད་ནས་དཔེ་ཧང་སང་ཡ་གི་ཧ་མ་གོ་བ་གཉིད་ལམ་འདྲ་པོ་དེ་འདྲའི་སྒྲུང་མང་པོ་འདུག་ཨ་ནི་ཨོ་ད་དེའི་སྐོར་ལ་ཅིག་བཤད་ན་ཨ་ནི་ཡང་ཡིན་ན་ཡང་དེ་དེ་སུ་དཀའ་ངལ་འཕྲད་ཀྱི་འདུག་བ། གཏེར་ཁའི་སྐོར་དེ་ལ་ཚོང་པ་སྒེར་པ་ཡི་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཨ་ནི་གཞུང་གི་བཀག་རྒྱ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་འདྲ་མི་འདྲ་བསམ་བློ་བཏང་བསྡད་ནས་ཨ་ནི་ངས་ད་ཁོང་གཉིས་ཀྱི་སྒྲུང་དེ་དཔེ་ཡག་པོ་འདུག་ཟེར་ནས་སྔ་མ་དེ་ཚོ་བཀླགས་པ་རེད་བ། ད་དེ་མི་མཐུད་ནས་འགྲོ་ཡ་འདྲ་མི་བྱེད་ནས་དེ་འདྲ་ཟེར་བ་ཡིན། གཏེར་ཁ་གི་ད་མི་དོ་སྣང་ཆེ་བ་ཡོད་པ་གཅིག་བྱས། ཨ་ནི་གཏེར་ཁ་ནང་གི་མི་དེ་གཉིས་ལ་ང་དཔེ་སྒྲུང་བཟོ་ཡ་ལ་དཔེ་ཡག་པོ་མཐོང་སོང་། མི་གཅིག་ད་མི་མ་འདྲ་བ་གཉིས། གཤིས་ཀ་མ་འདྲ་བ་གཉིས། ཨ་ནི་ཡང་ལས་ཀ་མཉམ་ལས་བྱས་ཚང་ཚང་མ་རེད་མེད་པ། ཡང་ཚོང་པ་དེ་ཚོ་གི་འགྲོ་སྟངས་དེ་ཚོ་དང་པོ་ད་ཧ་གོ་གི་ཡོད་མ་རེད། སྒྲུང་ག་རེ་བྱུང་གི་ཡོད་པ། ད་ཁོང་ཚོ་རྐུབ་ལ་གོ་འདི་འདྲ་ཕྱིན་ནས་ཨ་ནི་ཅིག་ཨོ་དེ་འདྲ་བཟོ་དགོས་མེད་འགྲོ་བཟོ་དགོས་མེད་འགྲོ་ཚོར་བ་དེ་ཡོང་གི་འདུག་བ། དེ་འདྲ་ཅིག་བྱུང་ནས་དེ་བདམས་པ་ཡིན། ཨ་ནི་ད་སྤྱིར་བཏང་མི་ད་ནོར་གྱི་ཁུ་ཁུ་ནོར་ཟེར་དེ་ཡང་ཡུལ་སྐོར་སྤྲོ་འཆམ་སྐོར་ལ་རེད་བ། གཏེར་ཁ་དང་ཡུལ་སྐོར་སྤྲོ་འཆམ་དང་ཨ་ནི་དབྱར་རྩྭ་དགུན་འབུ་དེ་ད་བོད་ལ་ཡང་དཔལ་འབྱོར་གྱི་ད་གལ་ཆེ་ཤོས་དེ་ཚོ་ཁྲིད་རེད། ཨ་ནི་ད་བོད་ལ་དེང་སང་མི་དེ་ཚོ་དོ་སྣང་ཆེ་ཤོས་དེ་ཡང་དཔལ་འབྱོར་སྐོར་ལ་རེད། ད་ལོ་ལྟད་མོ་ཅིག་བཟོ་བའི་གཞུག་གུ་ཡང་བོད་པ་རང་གིས་ཡང་ལྟ་ཡ་ཡོད་པ་ཅིག་བལྟས་པས་ན་དབྱིངས་ཡོད་པ་འདྲ་པོ་དེ་འདྲའི་ཕྱོགས་ཡོངས་ནས་བསམ་བློ་བཏང་ནས་ཨ་ནི་དེ་ཚོ་བདམས་པ་ཡིན། དེ་ནས་ལྗང་བུ་ལགས་ཁོང་ལ་རྒྱ་ནག་གཞུང་དང་གཏེར་འདོན་ཚན་པ་ཁག་ཅིག་ནས་གཏེར་ཁ་སྔོག་འདོན་སོགས་ཀྱིས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་དང་ཤུགས་རྐྱེན་གང་འདྲ་ཡོང་གི་ཡོད་པའི་སྐོར་ཕྲན་གྱིས་དྲིས་སྐབས་སུ། ད་ཁོར་ཡུག་ལ་རྩ་བའི་ཆ་ནས་རྒྱ་ནག་གི་ད་ལྟའི་དཔལ་འབྱོར་གྱི་དཔལ་འབྱོར་གསོ་སྟངས་དེ་ཅིག་རང་བྱུང་གི་ཁམས་དང་མ་བསྟུན་པ་འདྲ་པོ་ཅིག་ཆགས་ནས་དཔེ་གཏོར་བརླག་ཤུགས་ཆེན་པོ་ཐེབས་ཡོད་པ་ཁོང་ཚོས་ཡང་བཤད་ཀྱི་འདུག་དེ་ཚོ་རྒྱ་ནག་རང་དང་བསྡུར་བས་ན་བོད་ལ་ཅིག་ཡག་མི་འགྲོ་བསམ་གྱི་འདུག་ངས། གཏེར་ཁ་སྔོག་ཡ་དང་དབྱར་རྩྭ་དགུན་འབུ་དེ་མ་གཏོགས་གཞན་དག་གི་རྫས་འགྱུར་རྒྱབ་ཡ་དང་ཅིག་དེ་འདྲའི་ཤུགས་ཆེན་པོ་བྱུང་ཡ་མེད་མིན་ན་རྒྱ་ནག་རང་དང་བསྡུར་ན་ད་དེ་ཡག་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ནགས་ཚལ་དང་ཨ་ནི་གཏེར་ཁ་སྔོག་པ་དང་དབྱར་རྩྭ་སྔོག་པ་ད་གཏོར་བཤིག་ད་ཐེབས་ཀྱི་ཡོད་པ་ཤུགས་ཆེན་པོ་རེད་བསམ་གྱི་ཡོད། ཡིན་ནའང་འདི་འདྲ་བྱུང་ཤག་ཟེར་དཔང་རྟགས་རེད་དེ་འདྲ་མེད། ད་ང་འགྲོ་ཡ་དེ་གཙོ་བོ་དབྱར་རྩྭ་དགུན་འབུ་བརྐོ་ས་དེ་ལ་འགྲོ་མྱོང་ཡོད། ཚན་རིག་ཞིབ་འཇུག་བྱེད་མཁན་དེ་ཚོ་དཔེ་བཞག་ན་དབྱར་རྩྭ་དགུན་འབུ་རྐང་གཅིག་སྔོག་པ་ཡིན་ན་དེ་འདྲའི་ས་དེ་མི་གྲུ་བཞི་དེ་འདྲའི་གཅིག་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་ཚན་རིག་ཞིབ་འཇུག་བྱེད་མཁན་དེ་འདྲའི་བཤད་མཁན་འདུག་ད་དེ་འདྲ་ཡིན་ན་ད་རྐང་དེ་འདྲའི་མང་པོ་ཡོད་ཙང་ཆེན་པོ་འགྲོ་ཡོད་ཀྱི་རེད། གཏེར་ཁ་དག་རང་རེད། ཡིན་ན་གཏེར་ཁ་ལ་ཕྱི་ལོགས་ནས་བལྟས་པ་ཡིན་ན་ཁོར་ཡུག་སྲུང་སྐྱོབ་ནང་ནས་གཏེར་ཁ་དེ་ཡག་མི་འགྲོ་བསམ་གྱི་འདུག་ང་རང་ངོས་ནས་བལྟས་པ་ཡིན་ན། ག་རེ་ཟེར་ན་གཞུང་གི་དེ་ཁྲིམས་མང་པོ་འདུག་དེ་འདྲ་ཅིག་བྱེད་དགོས་རེད་ཅིག་བྱེད་དགོས་རེད་ཟེར་རྒྱ་ཆ་རྒྱ་ད་ལག་ལེན་བྱེད་ཡོད་ཀྱི་མ་རེད། ད་ཏོག་ཙམ་ཡག་པོ་ཅིག་མཐོང་གི་ཡོད། དབྱར་རྩྭ་དགུན་འབུ་དང་ནི་གཞན་དག་གི་ལས་ཀ་དེ་ཚོ་བསྡུར་བ་ཡིན་ན་ད་ལུང་པ་ཁ་ཤས་ལ་ད་དཔེ་དེ་དཔེ་བཤད་ན་རྡོ་སོལ་གྱི་གཏེར་ཁ་ཡོད་པ་དེ་འདྲ་ད་རི་དེ་ཚོ་ཁོ་རང་དཔེ་དེ་པགས་པ་བཀོག་ནས་དེ་འདྲ་བཞག་བཞག་པ་དེ་འདྲ་མང་མཐོང་ཡ་འདུག་ཨ་ནི་དེ་ལུག་དེ་ཚོ་ནག་པོ་ཆགས། དེ་ལུང་པ་ཁོ་ར་ཐལ་བ་ཆགས། དེ་འདྲ་ད་འདྲ་མ་འདྲ་མཐོང་གི་འདུག་མི་གློ་བ་ན་ཚ་དང་དེ་འདྲ་མང་པོ་བྱུང་གི་ཡོད་པ་འདྲ། དེ་ནས་གློག་བརྙན་དེ་བཟོས་པའི་སྐབས་སུ་དཀའ་ལས་ཁག་ཤོས་ག་རེ་བྱུང་མིན་སྐོར་ཁོང་གིས་གསུངས་དོན་ལ། དང་པོ་གློག་བརྙན་འདི་བཟོ་དུས་དཀའ་ལས་ཆེ་ཤོས་དེ་ང་རང་གཅིག་པུ་པར་རྒྱབ་ཡོད་རེད། ས་བབ་མཐོ་པོ་ད་མི་ཊར་5000་འདི་ནས་འགྲོ་ཡོད་རེད། དཔེ་དེ་དབུགས་མ་འདང་བ་བྱས། ཨ་ནི་མགོ་ཡི་འཁོར་མགོ་ན་དེ་ནས་དཀའ་ལས་ཞེ་དྲག་བརྒྱབ་སོང་། ཡང་ཏོག་ཙམ་ག་རེ་ག་དུས་མངོན་གསལ་དོད་པོ་བརྒྱབ་མ་ཆོག་པ་དེ་འདྲ་ཡོད་རེད་བ། ཡང་ཁ་ཤས་ཀྱིས་བརྒྱབ་ཆོག་གི་མེད་ཟེར། དེ་ཚོའི་སྐོར་ལ་མི་ལ་ཅིག་འབྲེལ་བ་བཙུགས་ཡ་དང་སློབ་གསོ་རྒྱག་ཡ་དེ་ཚོའི་སྐོར་ལ་དཀའ་ངལ་དེ་བྱུང་། ད་གཞན་དག་དེ་གཅིག་པ་རེད། དེ་ཌོ་ཀུ་མེན་ཊི་རི་རྒྱག་ཡིན་ན་མི་གང་ག་དེ་དཀའ་ལས་བྱུང་གི་ཡོད་རེད། སྤྱིར་བཏང་གི་དེ་ཚོ། ཁོང་གི་གློག་བརྙན་དེ་ད་ལྟའི་སྐབས་སུ་ཆ་ཚང་ཚར་མེད་པ་དང་། དེ་ཆ་ཚང་ཚར་ལ་མཐུན་རྐྱེན་དགོས་པ་མ་ཚད། དུས་ཡུན་ཡང་ཟླ་བ་1་ལྷག་འགོར་རྒྱུ་ཡིན་པ་དང་། གློག་བརྙན་དེ་བཟོས་ཚར་བའི་རྗེས་སུ་བོད་ཕྱི་ནང་གཉིས་སུ་སྟོན་རྒྱུའི་འཆར་གཞི་ཡོད་པའི་སྐོར་འགྲེལ་བརྗོད་གནང་དགོས། དབྱར་རྩྭ་དགུན་འབུ་གསོ་ཡ་དེ་དང་པོ་ད་ངའི་ནང་ལོགས་ལ་ག་འདྲ་ཡིན་ན་བསམ་ནས་སོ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 ་དེ་ཚོའི་ཚད་ཁ་འདྲ་བོ་ཆེ་བ་རོ། ལགས་སོ། ཤོག་གུ་དེ་བརྒྱབ་ནས་རྒྱ་ནག་ལ་བཏང་ནས་རྒྱ་ནག་ད་ལོ་སེག་རྟགས་མ་བཅས་སྤྲད་སོང་། ལགས་སོ། བོད་ནང་གི་དངོས་བྱུང་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ལགས་སམ་སྨྱུག་མིང་ལ་ལྗང་བུ་ལགས་ཞུ་བ་ཁོང་ནི་གློག་བརྙན་བཟོ་སྐྲུན་པ་དང་རྩོམ་པ་པོ་དང་རྩོམ་སྒྲིག་པ་སྒྱུ་རྩལ་བ་ཞིག་ཡིན་པ་དང་། ཁོང་གི་འཁྲུངས་ཡུལ་ནི་བོད་ཀྱི་མདོ་སྨད་ཨ་མདོ་སོག་རྫོང་ནས་ཡིན་པ་དང་། དེང་སྐབས་ཁོང་ཕ་རན་སི་ནང་བཞུགས་བཞིན་པ་རེད་གདའ། ལྗང་བུ་ལགས་ཁོང་གིས་དེའི་གོང་དུ་སྤྱི་ལོ་2005་ལོར་དངོས་བྱུང་གློག་བརྙན་སྔགས་པ་དང་མཚོ་སྔོན་མོ་ཨ་ནེ་ལ་ཆེན་དང་། སྤྱི་ལོ་2014་ལོར་དབྱར་རྩྭ་རིན་པོ་ཆེ་ཟེར་བ་སོགས་བཟོ་སྐྲུན་གནང་བ་ལས་རེད་གདའ། ཅེས་དེ་རིང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ཕྲན་ཚང་ནོར་བུས་ཕྱོགས་སྒྲིག་བྱས་པ་དེ་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་ལས་རིམ་ཁག་མཇུག་སྒྲིལ་མ་ཞུས་གོང་ལ་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་4་པའི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལར་རྒྱལ་བའི་ཕོ་བྲང་དུ་ཕྱི་ནང་མི་རིགས་ཁག་ཅིག་ལ་མཇལ་ཁ་དང་འབྲེལ་ནང་ཆོས་ཉམས་ལེན་བྱེད་ཕྱོགས་ཐད་ལ་བཀའ་སློབ་སྩལ་བའི་ནང་། གདན་ས་གསུམ་གྱིས་མཚོན་པའི་རིས་སུ་མི་ཆད་པའི་ཤེས་བྱ་གལ་ཆེ་དེ་ཚོས་གཞུང་ཆེན་ལྟ་གི་ཡོད། སྤྱི་ཡོངས་ང་ཚོ་བོད་པ་ཚོ་གཞུང་ཆེན་ལྟ་ཡག་དེ་ཞེ་དྲག་མི་འདུག་ཅེས་དང་། ཕྱོགས་གཅིག་དགེ་འདུན་པ་ཚང་མས་མཚན་ཉིད་ལྟ་དགོས་པ་དང་། གཉིས་ནས་བཙུན་མའི་དགོན་པ་ཚོས་ཀྱང་མཚན་ཉིད་ལྟ་དགོས་ཟེར་ངས་བཤད་ཀྱི་ཡོད་ཅེས། མཚན་ཉིད་ལྟ་བའི་གལ་ཆེའི་དོན་སྙིང་གི་སྐོར་བཀའ་སློབ་སྩལ་འདུག། ཡང་ཝ་ཤིང་ཊོན་དུ་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཁང་ནས་ངོ་སྤྲོད་གནང་བར་གཞིགས་ན། སྤྱི་ཟླ་4་པའི་ཚེས་11་གི་སྔ་དྲོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་བོབ་ཁོ་ཀར་དང་མཇལ་འཕྲད་གནང་ཡོད་པ་མ་ཟད། ཨ་རིའི་ཕྱི་འབྲེལ་ལྷན་ཁང་གི་སྐྱབས་བཅོལ་ལ་རོགས་རམ་གནང་མཁན་སྡེ་ཚན་འགན་འཛིན་དང་དེའི་ལས་རོགས་བཅས་པར་མཇལ་འཕྲད་གནང་ཡོད་པ་རེད་ལ། ཉིན་གུང་རྗེས་སུ་རྒྱལ་སའི་མངའ་ཁུལ་གྱི་སློབ་སྟོན་ཚོགས་ཆུང་ཞིག་གི་སར་གསུང་བཤད་གནང་ཡོད་པའི་གནས་ཚུལ་འདུག། སུའེ་ཏེན་ཡུལ་དུ་རྒྱ་མི་ཞིག་གིས་རྒྱ་ནག་གི་ཆེད་དུ་སུའེ་ཏེན་དུ་གནས་སྡོད་བཙན་བྱོལ་བོད་མིའི་གནས་ཚུལ་འཚོལ་སྒྲུབ་བྱས་པའི་ཉེས་དོན་ལ་ཁྲིམས་རྩོད་པས་ཉེས་འཛུགས་ཁས་ལེན་བྱེད་ཀྱི་མེད་པ་ཕ་རན་སིའི་གསར་ལས་ཁང་ལ་བཤད་འདུག། སྤྱི་ཟླ་4་པའི་ཚེས་10་ཉིན། 709་གྱོད་གཞི་ཟེར་བའི་ཐོག་འཇུ་བཟུང་བྱས་པའི་ཁྲིམས་རྩོད་པ་ཝང་ཆོན་ཀྲང་གི་བཟའ་ཟླ་ལི་ཝན་ཚུའུ། རྒྱལ་ཁབ་བདེ་འཇགས་མི་སྣས་པེ་ཅིན་དུ་བཙན་ཁྲིད་བྱས་ཏེ། ཁོང་གི་ལེ་བ་1000་གི་གོམ་བགྲོད་དེར་བཀག་སྡོམ་བྱས་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ཉེས་པ་ངོས་ལེན་བྱེད་རུ་འཇུག་དོན་ལ་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཤིག་གིས་གསལ་བསྒྲགས་སྤེལ་ཏེ་ཁ་ཐུག་བཏང་འདུག། རྒྱ་ནག་གཞུང་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པའོ་དམ་པ་ཁོང་གི་སྐུ་ཟླ་ཕྱི་རྒྱལ་དུ་ཕེབས་རྒྱུའི་སྐོར་ལ་གྲོས་མོལ་བྱེད་ཡག་དེ་དུས་འགྱངས་བཏང་བཞིན་ཡོད་པའི་གནས་ཚུལ་འདུག། ཐེ་ཝན་གྱི་དབུ་ཁྲིད་ཀྱིས་རང་ཉིད་ལ་རྒྱབ་སྐྱོར་བྱེད་མཁན་མི་སྣ་གཙོ་བོ་ཞིག་སྲིད་འཛིན་ལས་ཁང་གི་འབྲེལ་མཐུད་འགན་འཛིན་ལ་བསྐོ་གཞག་གནང་འདུག། རྒྱ་ནག་གིས་ཤིན་ཅང་ཞེས་འབོད་པའི་ཤར་ཏུར་ཀི་སི་ཐན་གྱི་ཨུ་རུ་མུ་ཆི་གྲོང་ཁྱེར་གྱི་རི་ལིའི་ནང་འགྲུལ་སྐྱོད་བྱེད་སྐབས་ལག་འཁྱེར་མེད་ན་ཉེས་ཆད་གཏོང་རྒྱུའི་སྐོར་གྱི་གནས་ཚུལ་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཐེངས་འདིའི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་ཐུང་ཕྱག་རོགས་གནང་མཁན་ཞུ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ཚེ་བརྟན་རྡོ་རྗེ་ལགས་དང་ཕྲན་བྱམས་པ་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། is Radio Free Asia, Vietnamese service.